This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་དགོང་དྲོ་བདེ་ལེགས། ང་རིག་འཛིན་ཆོས་སྒྲོན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་3པའི་ཚེས་17དང་། ཕྱི་ལོ་2018ཕྱི་ཟླ་5པའི་ཚེས་1གཟའ་མིག་དམར་གྱི་དགོང་དྲོའི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་། Brian Powell ལགས་ནས་འཕྲིན་གཏོང་ཕྱག་རོགས་གནང་བའི་ཐོག་འཆི་མེད་ལགས་དང་རིག་འཛིན་ཆོས་སྒྲོན་བཅས་ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་མདོ་སྨད་རྔ་པ་ཁུལ་ཁྱུང་མཆུ་རྫོང་སྟེང་ཡིན་པའི་བོད་མི་ཞིག་ལ་རྒྱ་ནག་གཞུང་གིས་གསང་བའི་ཐོག་ནས་ལོ་13གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་སོགས་དེ་རིང་གི་གསར་འགྱུར་ཁག་དང་། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30པ་དེ་བཞུགས་སྒར་རྡ་རམ་ས་ལར་འགོ་འཛུགས་གནང་འདུག་ད་ལྟ་འདི་ཚོགས་འདུ་ཚུགས་དགོས་ཡ་ད་དཔེར་ན་གཙོ་ཆེ་ཤོས་འདི་རྒྱལ་སྤྱིའི་ནང་ལ་ཡ་ཆབ་སྲིད་ཀྱི་འཕོ་འགྱུར་འགྲོ་བ་འདི་དང་བསྟུན་བྱས་བྱས་བོད་དོན་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། འཕོ་འགྱུར་ག་རེ་ཡོང་གི་རེད། རྒྱ་གར་དབུས་རིག་གཞུང་ལྷན་ཁང་གིས་གོ་སྒྲིག་གནང་བའི་འོག་རྒྱ་གར་རྒྱལ་ས་ལྡི་ལིའི་ནང་སྟོན་པ་བཅོམ་ལྡན་འདས་ཀྱི་འཁྲུངས་སྐར་སྲུང་བརྩི་ཞུ་བའི་མཛད་སྒོ་ཞིག་ཚུགས་ཡོད་པ། बुद्ध पूर्णिमा में हमें करुणा और मैत्री का स्मरण हर पल होता है। एक ऐसे समय में जब हिंसा མཇུག་ཏུ་གནད་དོན་གླེང་མོལ་གྱི་ལེ་ཚན་ནང་འཛམ་གླིང་གསར་འགོད་རང་དབང་ཉིན་མོ་ཐེངས་25པ་དང་སྟབས་བསྟུན་ཏེ། བོད་ནང་གི་གསར་འགོད་རང་དབང་སྤྱི་དང་ཡང་སྒོས་གནས་ཚུལ་འགྲོ་རྒྱུག་གི་རང་དབང་ཐད་འབྲེལ་ཡོད་མི་སྣ་ཁག་ཅིག་དང་གླེང་མོལ་ཞུས་པ་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཐོག་མར་དེ་རིང་གི་གསར་འགྱུར་གསན་རོགས་གནང་། སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་གནས་སྟངས་འགྱུར་འགྲོས་ལྟར་བོད་ཀྱི་གནད་དོན་ལ་ཡང་ལོ་ཤས་ནང་བཟང་ཕྱོགས་ཀྱི་འགྱུར་བ་འགྲོ་སྲིད་པའི་རེ་བ་གནང་གི་ཡོད་ལུགས་གསུངས་འདུག་ད་རེས་ཕྱི་ཟླ་5པའི་ཚེས་1གཟའ་མིག་དམར་ཉིན་བཞུགས་སྒར་རྡ་རམ་ས་ལར་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30པ་དབུ་འཛུགས་གནང་ཡོད་ཅིང་། ཚོགས་འདུ་ཚེས་3བར་ཉིན་གྲངས་གསུམ་རིང་ཚོགས་གནང་གི་ཡོད་འདུག་དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ནང་གནས་ཚུལ་སྤེལ་བར་གཞིགས་ན། ད་རེས་ཚོགས་འདུ་དབུ་འཛུགས་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། དེང་སང་རྒྱལ་སྤྱིའི་ནང་ཆབ་སྲིད་ཀྱི་གནས་སྟངས་ལ་འགྱུར་བ་འགྲོ་བཞིན་པ། དཔེར་ན། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་མཇལ་འཕྲད་ཀྱིས་གྲོས་མོལ་གནང་ཡོད་པ། ད་ག་ནང་བཞིན་མ་འོངས་པར་བོད་ཀྱི་གནད་དོན་ཡང་བཟང་ཕྱོགས་ཀྱི་འགྱུར་བ་ཞིག་འགྲོ་སྲིད་པའི་རེ་བ་ཡོད། ཡིན་ནའང་གནད་དོན་དེ་སེལ་ཐབས་སུ་ལོ་གསུམ་བཞིའི་ནང་ཚུད་བོད་རྒྱ་ཞི་མོལ་ཡོང་ཐབས་སམ། ཡང་ན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕྱིར་ལོག་ཆིབས་བསྒྱུར་གནང་ཐུབ་ཐབས་ཀྱི་འབད་བརྩོན་བྱེད་དགོས་ཀྱི་རེད་ཅེས་གསུངས་འདུག་ཡང་སྲིད་སྐྱོང་མཆོག་གིས་འདི་ལྟར་ཚོད་རྩིས་གནང་དགོས་པའི་རྒྱུ་མཚན་གཅིག་ནི། རྒྱ་ནག་གི་སྲིད་འཛིན་གྱི་ལས་དུས་ཕྱི་ལོ་2021ལོ་ནས་བཟུང་དུས་ཚོད་ངེས་མེད་ཆགས་རྒྱུ་ཡིན་པ་དང་། ད་ག་ནང་བཞིན་རྒྱ་ནག་ནང་འགོ་ཁྲིད་གསར་པ་སླེབས་མཁན་དེ་དག་ནས་བོད་དོན་ཐོག་སྲིད་འཛིན་མཁྲེགས་འཛིན་སྲིད་ཇུས་མཁྲེགས་འཛིན་བྱེད་སྲིད་པ་སོགས་རྒྱ་ནག་གི་ནང་སྲིད་འགྱུར་འགྱུར་འདོད་གསུང་གི་ཡོད་ལུགས་གསུངས་འདུག་སྤྱིར་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་འདི་བཞིན་ཆེད་འཛུགས་གནང་དགོས་དོན་ནི། འཚེ་མེད་ཞི་བ་དང་གྲོས་མོལ་གྱི་ལམ་ནས་བོད་ཀྱི་གནད་དོན་དེ་བཞིན་བོད་དང་རྒྱ་ནག་མི་མང་གཉིས་ཕན་ཚུན་མོས་མཐུན་གྱི་ལམ་ནས་སེལ་ཐབས་གནང་རྒྱུར་དམིགས་པ་ཞིག་ཡིན་པ་རེད། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་འདི་བཞིན་ཕྱི་ལོ་1999ལོར་ཆེད་འཛུགས་གནང་བ་ཞིག་ཡིན་པ་དང་། ཕྱི་ལོ་2002ལོར་བོད་རྒྱའི་སྐུ་ཚབ་དབར་མཇལ་འཕྲད་གྲོས་མོལ་ཐེངས་དགུ་ཙམ་གནང་བའི་རྗེས། 2010ལོ་ནས་བཟུང་ད་བར་མཇལ་འཕྲད་གནང་ཐུབ་མེད་པ་རེད། གནད་དོན་འདིའི་སྐོར་བཞུགས་སྒར་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30པ་དེ་རྒྱ་གར་རྡ་རམ་ས་ལར་འཚོགས་ཀྱི་ཡོད་པ་དང་། རྒྱ་ནག་གཞུང་གིས་དོགས་པ་གནང་དོགས་སེལ་ཐབས་ལ་ང་ཚོས་འབད་བརྩོན་བྱེད་དགོས་སྐོར་འགྲེལ་བརྗོད་གནང་སོང་། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30པ་དེ་ཕྱི་ལོ་2018ཕྱི་ཟླ་5པ་ཚེས་1ནས་ཚེས་3བར་ཉིན་གྲངས་གསུམ་རིང་བཞུགས་སྒར་རྡ་རམ་ས་ལ་རྡ་སྟེང་བོད་ཁྱིམ་གྱི་ཉེ་འགྲམ་Asia Health Resort ཞེས་པའི་གསོལ་མགྲོན་ཁང་གི་ནང་འཚོགས་ཀྱི་ཡོད་པ་དང་། ཐེངས་འདིའི་ལྷན་ཚོགས་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཙོས་པའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་། གདན་ཞུའི་མི་སྣ་སོགས་ཁྱོན་མི་གྲངས་18མཉམ་ཞུགས་གནང་ཡོད་པ་རེད། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ད་ཐེངས་ཀྱི་ཚོགས་འདུ་འདི་འཚོགས་དགོས་པའི་དམིགས་ཡུལ་འགྲེལ་བརྗོད་གནང་དོན། ད་ལྟ་འདི་ཚོགས་འདུ་ཚུགས་དགོས་ཡ་ད་དཔེར་ན་གཙོ་ཆེ་ཤོས་འདི་ག་རེ་ད་རྒྱལ་སྤྱིའི་ནང་ལ་ཡ་འཕོ་འགྱུར་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་ལྷོ་བྱང་ཀོ་རི་ཡ་གི་གནས་སྟངས་རེད། ད་ནང་བཞིན་གྱི་འདི་དང་འབྲེལ་བའི་ཐོག་ནས་ཨ་རི་དང་འབྲེལ་བ་ཡོང་ཡ་ཐོག་དེ་ཨ་ནི་རྒྱ་ནག་ལ་འབྲེལ་བ་རང་བཞིན་གྱི་ཆགས་འགྲོ་གི་ཡོད་རེད་པ། དེ་རེད། ད་ནང་བཞིན་གྱི་རྒྱ་དཀར་ནག་གཉིས་ཀྱི་བར་དུ་གི་ད་གང་ཅི་ད་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་མོ་དི་ཅིན་ད་ཉེ་ཆར་མཇལ་འཕྲད་གནང་བ་དེའི་ཐོག་ནས་ད་གང་ཅི་རྒྱལ་སྤྱིའི་ནང་ལ་ཡ་ཆབ་སྲིད་ཀྱི་འཕོ་འགྱུར་འགྲོ་བ་འདི་དང་བསྟུན་བྱས་བྱས་བོད་དོན་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། འཕོ་འགྱུར་ག་རེ་ཡོང་དགོས་རེད་ཟེར་དེ་དེའི་ཐོག་ལ་ད་བརྗོད་གཞི་མང་ཆེ་ཅིག་དེའི་ཐོག་ལ་ཡ་གོ་བསྡུར་གནང་དགོས་རེད་ཞུ་བ་ཡིན། ད་བར་བོད་རྒྱ་ཞི་མོལ་ཡོང་མ་ཐུབ་པའི་འགོག་རྐྱེན་གཙོ་བོ་ག་རེ་མཐོང་གི་ཡོད་མེད་བཅར་འདྲི་ཞུས་པར། ད་འགོག་རྐྱེན་ཆེ་ཤོས་དེ་དྲང་པོ་ཞུས་པ་ཡིན་ན་རྒྱ་ནག་གཞུང་གིས་ད་གང་ཅི་ང་ཚོའི་ལངས་ཕྱོགས་ལ་ཡ་ཡིད་ཆེས་མེད་པ་བྱེད་པ། ཡིད་ཆེས་མེད་པ་དང་དོགས་པ་རྣམ་རྟོག་ཟ་བ་དེ་ད་དེ་རེད་བསམ་གྱི་འདུག་དེ་རྒྱུ་མཚན་དེ་ལ་བརྟེན་པའི་ཆ་ནས་ཨ་ནི་ཁོ་ཚོས་ཆ་རྐྱེན་མང་པོ་བཏོན་བསྡད་པ་རེད། བོད་དེ་ལོ་རྒྱུས་ཐོག་ནས་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་པ་ལ་ངོས་འཛིན་དགོས་རེད་ཟེར་ཡ་ལ་སོགས་པ་ད་ག་ནང་བཞིན་གྱི་ཨ་ནི་གཅིག་གི་བོད་རིགས་ཡོངས་རྫོགས་གཅིག་གྱུར་གྱི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཟེར་དེ་ལ་ཕྱེད་རང་བཙན་རྣམ་པར་གྱུར་པའི་རང་བཙན་ཟེར་འདི་ཚོ་དོགས་པ་རྣམ་རྟོག་རེད་བ། ཡང་རྒྱ་ནག་གཞུང་གིས་ད་བར་ཡིད་ཆེས་བྱེད་མ་ཐུབ་པའི་རྒྱུ་མཚན་ནི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་། ཡང་ན་བཙན་བྱོལ་བོད་མིའི་བྱེད་སྟངས་ལས་སྟངས་ཐོག་ནས་བྱུང་བ་དང་བོད་མིའི་ཕྱོགས་ནས་ཀྱང་འཐུས་ཤོར་ཕྱིན་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་མེད་བཅར་འདྲི་ཞུས་པར། ང་རང་ཚོ་ངོས་ནས་འཐུས་ཤོར་འདི་ཕྱིན་པ་རེད་འདི་ཕྱིན་ཟེར་མཁན་མ་ད་རྒྱལ་བ་རིན་པོ་ཆེ་དཔེར་ན་ད་ལྟ་ལོ་མང་པོ་ཞེ་པོ་ཅིག་སྔོན་དཔེར་ན་1967་ནས་འགོ་བཙུགས་བྱས་བྱས་ད་གོ་བསྡུར་གནང་ཡ་74་རེད། ད་ལྟ་བར་དུ་རེད་བ། རྒྱལ་བ་རིན་པོ་ཆེའི་ངོས་ནས་རྒྱལ་བ་རིན་པོ་ཆེ་གིས་ད་བཙན་བྱོལ་བོད་མིའི་ཨ་ནི་སྒྲིག་འཛུགས་ཀྱི་ཆབ་སྲིད་གཉིས་ཀྱི་དབུ་ཁྲིད་གནང་པ་ནས་བཟུང་བྱས་བྱས་ད་ལྟ་བར་དུ་ད་བཀའ་སློབ་གནང་ཡ་རེད། ག་རེ་ཅིག་གནང་ཡ་ཚང་མ་འདི་ཡ་ཨ་ནི་ཅིག་ག་ས་མུ་མཐུད་ནས་རེད་མ་གཏོགས་དེ་ལ་ཡ་རྒྱ་ནག་གཞུང་གིས་དོགས་པ་རྣམ་རྟོག་ཟ་དགོས་ཡ་རྒྱུ་མཚན་ཡོད་མ་རེད་གསུངས། ཨ་ནི་ད་གཙོ་ཆེ་ཤོས་ག་རེ། ཕྱོགས་གཅིག་ནས་ཨ་ནི་རྒྱ་མི་རིགས་ཟེར་དེ་དོགས་པ་རྣམ་རྟོག་ཟ་ཆེན་པོ་བྱུང་ཡོད་རེད་པ། ད་མི་རིགས་ཁོ་རང་ཚོ། གཉིས་པ་དེ་ནི་དམར་ཤོག་ཟེར་དེ་ཨ་ནི་དམར་ཤོག་ཚོགས་པའི་སྒྲིག་འཛུགས་ཡིན་པའི་ཆ་ནས་དེའི་ཐོག་ལ་ཡང་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་མང་པོ་ཞིག་ཐོག་ལ་ཡང་ཡིད་མ་ཆེས་ཡག་གི་གནས་ཚུལ་དོགས་པ་རྣམ་རྟོག་མང་པོ་བྱུང་ཡོད་རེད་པ། ཡང་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། ང་རང་སྒེར་གྱི་བསམ་ཚུལ་བཤད་ན། རྒྱ་ནག་དམར་ཤོག་ཚོགས་པ་ཡི་སྒྲིག་འཛུགས་འོག་གཞུང་གི་བཀའ་འཁྲོལ་ཆོག་མཆན་མེད་པར་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཡོང་ཐབས་མེད་པ་དང་། རྒྱ་ནག་གཞུང་གི་ལྟ་ཕྱོགས་དེ་གཞི་ལ་བཞག་པའི་ཐོག་ནས། ང་ཚོ་ཡི་བཙན་བྱོལ་ནང་བོད་མིའི་སྒྲིག་འཛུགས་ཙམ་མ་ཟད། གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞིག་དང་། ལྟ་བ་ལངས་ཕྱོགས་སྣ་ཚོགས་ཤིག་ཡོད་དུས། གནས་སྟངས་དེ་གཅིག་མཚུངས་བྲིས་པ་ཡིན་ན་ཏག་ཏག་བསྡད་ཀྱི་མེད་སྐོར་དང་། ང་རང་ཚོ་ད་ལྟ་མང་གཙོ་ཡི་རྒྱལ་ཁབ་ཅིག་གི་ནང་བསྡད་ཡོད་དུས། སྨྲ་བརྗོད་ཀྱི་རང་དབང་དང་། ཚོགས་པ་བཙུགས་པའི་རང་དབང་ཡོད་པ་དང་། རྒྱ་ནག་ནང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སུ་ཞིག་གིས་ཀྱང་། གཞུང་གི་ལངས་ཕྱོགས་དང་འགལ་བའི་སྐད་ཆ་བཤད་ཆོག་གི་མེད་དུས། གནས་སྟངས་གཅིག་པ་ཆགས་ཀྱི་མེད་སྐོར་འགྲེལ་བརྗོད་གནང་སོང་། ཉིན་གྲངས་གསུམ་རིང་གི་ལྷན་ཚོགས་དེའི་ཐོག་གཙོ་བོ་རྒྱལ་སྤྱི་དང་ལྷག་པར་རྒྱ་ནག་ནང་གི་ཆབ་སྲིད་འགྱུར་འགྲོས་ཀྱི་གནས་སྟངས། དེ་བཞིན་བོད་རྒྱ་གཉིས་ཀྱི་གནས་སྟངས་སོགས་ལ་གཞིགས་ཏེ། འབྱུང་འགྱུར་རྒྱ་ནག་གཞུང་གི་འགོ་ཁྲིད་དང་ལྷན་དུ་འབྲེལ་མོལ་བྱ་སོགས་ཇི་ལྟར་དགོས་པའི་གནད་དོན་སོགས་ཀྱི་སྐོར་བགྲོ་གླེང་གནང་རྒྱུ་ཡིན་འདུག་ཕྱི་ལོ་2012་ལོར་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དང་། སྐལ་བཟང་རྒྱལ་མཚན་གཉིས་སྐུ་ཚབ་ནས་དགོངས་ཞུ་བྱས་པ་ནས་བཟུང་། བོད་རྒྱ་ཞི་མོལ་གྱི་སྐུ་ཚབ་བསྐོ་གཞག་བྱས་མེད་ཀྱང་། དེ་སྔོན་སྲིད་སྐྱོང་མཆོག་གིས་བོད་མིའི་ཕྱོགས་ནས་གོང་ས་མཆོག་དང་། ཡང་ན་གང་ཉིད་ཀྱི་སྐུ་ཚབ་དང་ལྷན་དུ། དུས་དང་ས་གནས་གང་ཞིག་ཏུ་བོད་རྒྱ་འབྲེལ་མོལ་གནང་རྒྱུ་གྲ་སྒྲིག་ཨང་གསར་ཡོད་སྐོར་འགྲེལ་བརྗོད་གནང་ཡོད་པ་དང་། ཐེངས་འདིའི་ལྷན་ཚོགས་ཐོག་ནས་ཀྱང་སྐུ་ཚབ་བསྐོ་གཞག་བྱ་མིན་ཐད། དམིགས་བསལ་བརྗོད་གཞི་གཏན་འབེབས་བྱས་མེད་སྐོར་འགྲེལ་བརྗོད་གནང་སོང་། བཀའ་ཁྲི་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་སྐབས་སུ། བོད་རྒྱ་ཞི་མོལ་ལ་ཁོར་ཡུག་བསྐྲུན་རྒྱུ་དེ་གལ་ཆེན་ཡིན་པའི་ལངས་ཕྱོགས་ཤིག་བཟུང་ཡོད་པ་དང་། སྐབས་དེར་བོད་རྒྱ་འབྲེལ་མོལ་ཐེངས་དགུ་ཙམ་གནང་ཐུབ་ཡོད་ཀྱང་། ཕྱི་ལོ་2010་ནས་བཟུང་ད་བར་ཡོངས་གྲགས་སུ། བོད་རྒྱ་འབྲེལ་མོལ་རྩ་བ་ནས་གནང་ཐུབ་མེད་ཀྱང་། དེ་སྔོན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས། སྲིད་འཛིན་ལས་ཡུན་གཉིས་པ་ཡི་སྐབས་སུ་བོད་རྒྱ་ཡི་དཀའ་རྙོག་སེལ་ཐུབ་རྒྱུར་རེ་བ་ཆེན་པོ་ཡོད་སྐོར་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་གསར་འགྱུར་མུ་མཐུད་དེ་གསན་ཞུ་རོགས་གནང་། བོད་མདོ་སྨད་རྔ་པ་ཁུལ་ཁྱུང་མཆུ་རྫོང་མཐོང་སྨོན་སྡེ་བ་ནས་ཡིན་པའི་བོད་མི་དགྲ་འདུལ་ལགས་ལ་རྒྱ་ནག་གཞུང་གིས་གསང་བའི་ཐོག་ནས་ལོ་13་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་ན་ནིང་སྤྱི་ཟླ་3་པའི་ནང་གི་མཚན་མོ་ཞིག་ལ་བོད་མི་དགྲ་འདུལ་ལགས་གློ་བུར་དུ་རང་ཁྱིམ་ནས་ཉེན་རྟོག་པས་བཙན་ཁྲིད་བྱས་པའི་རྗེས། དུས་ཡུན་ཟླ་བ་6་ཙམ་རིང་གང་ཡོད་སུས་ཀྱང་ཤེས་རྟོགས་མེད་པར་གྱུར་ཡོད་པ་དང་། དེའི་སྐབས་ཁོང་གི་བཟའ་ཟླ་ཚེ་རིང་ལྷ་མོ་ལགས་ཀྱང་ཁྲེང་ཏུའུ་གྲོང་ཁྱེར་ནས་ཉེན་རྟོག་པས་དུས་གཅིག་ཏུ་འཛིན་བཟུང་བྱས་ཡོད་ཅིང་། རྗེས་སུ་ཚེ་རིང་ལྷ་མོ་ལགས་གློད་གྲོལ་བཏང་ཡོད་ཀྱང་དགྲ་འདུལ་ལགས་མུ་མཐུད་ནས་བཀག་ཉར་བྱས་ཡོད་པ་དང་། ཉེ་ཆར་དགྲ་འདུལ་ལགས་ལ་ལོ་ངོ་13་བཙོན་འཇུག་གི་ཁྲིམས་ཐག་བཅད་པའི་སྐོར་གཞི་ནས་ཤེས་རྟོགས་བྱུང་ཡོད་པ་བོད་ཀྱི་དུས་བབ་དྲ་རྒྱའི་ཐོག་གནས་ཚུལ་བཀོད་འདུག་དགྲ་འདུལ་ལགས་བཙོན་འཇུག་བྱ་དགོས་དོན་ཐད་གཞུང་ཕྱོགས་ནས་གནས་ཚུལ་ཁ་གསལ་ཕྱིར་བསྒྲགས་མ་བྱས་པའི་རྐྱེན་གྱིས་ས་གནས་མི་མང་ནང་ལ་ལབ་གླེང་སྣ་ཚོགས་བྱུང་ཡོད་པ་དང་། དགྲ་འདུལ་ལགས་སུ་བཙོན་འཇུག་ཁྲིམས་ཐག་བཅད་པའི་གཟའ་འཁོར་གཅིག་ཙམ་གྱི་རྗེས། རྒྱ་ནག་གཞུང་གིས་ཐད་བསྐོས་བྱས་པའི་གྲོང་ཚོའི་དམར་ཤོག་དྲུང་ཆེ་ཧོང་ཕི་ཟེར་བས། ས་གནས་མི་མང་ཚོ་ཚོགས་འདུར་བསྐོངས་ནས། གྲོང་ཚོ་ཆུང་ངུ་དེའི་ནང་ལ་ཡང་ཆབ་སྲིད་ཀྱི་ལས་ཀ་བྱས་ཏེ་རླབས་ཆེན་གྱི་མེས་རྒྱལ་ལ་ངོ་ལོག་བྱེད་པའི་བྱ་སྤྱོད་སྤེལ་མཁན་ཡོད་པ་ནི་ཧང་སངས་དགོས་པ་ཞིག་དང་། བྱ་སྤྱོད་དེ་རིགས་ནི་ཉིན་མོའི་རྨི་ལམ་ལྟ་བུ་ཡིན་ལུགས་སོགས་བཤད་པའི་སྐབས། ས་གནས་མི་མང་ཚོས་ དགྲ་འདུལ་ལགས་བཙོན་འཇུག་བྱ་དགོས་དོན་ནི་ཆབ་སྲིད་དང་འབྲེལ་བ་ཡོད་པ་གཞི་ནས་ཤེས་རྟོགས་བྱུང་ཡོད་འདུག། དགྲ་འདུལ་ལགས་ཆུང་དུས་ནས་འབྲོག་ལས་བྱས་ཏེ་འབྲོག་ས་ཁོ་ནར་བསྡད་ཡོད་པ་དང་། ལོ་ཤས་གོང་ནས་བུ་ཡི་མནའ་མ་བླངས་ཏེ་ཕ་མ་གཉིས་ཐོག་མོའི་སྡེ་བའི་ནང་གནས་སྤོས་བྱས་ཡོད་ཅིང་། ལོ་གཅིག་གཉིས་ཀྱི་གོང་དགྲ་འདུལ་ལ་ནད་གཞི་ཕོག་ནས་རྒྱུན་དུ་སྨན་བཅོས་ལ་བསྟེན་དགོས་ཀྱི་ཡོད་སྟབས། ཕྱི་ཕྱོགས་སུ་འགྲོ་སྐྱོད་མ་ཐུབ་པར་བཙོན་འཇུག་མ་བྱས་བར་རང་ཁྱིམ་དུ་སྡོད་མུས་ཡིན་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་བརྒྱུད་ནས་སེམས་འགུལ་ཐེབས་ཏེ། གློག་བརྙན་འཁྲབ་མཁན་ཨ་ནུ་ཤི་ཀ་ཤར་མ་མཆོག་གིས་དུད་འགྲོ་བདག་མེད་ཚོའི་ཆེད་སྡོད་ཁང་བརྒྱབ་རྒྱུ་ཡིན་ལུགས་གསུངས་འདུག། དེ་ཡང་རྒྱ་གར་གྱི་སྙན་གྲགས་ཆེ་བའི་གློག་བརྙན་འཁྲབ་མཁན་ཨ་ནུ་ཤི་ཀ་ཤར་མ་མཆོག་ད་རེས་ཕྱི་ཟླ་5་པའི་ཚེས་1་ཉིན་ལོ་ན་30་ར་ཕེབས་པའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་བ་དང་ཆབས་ཅིག་ཁོང་རང་ཉིད་ཀྱི་སྐྱེས་སྐར་ཉིན་དུད་འགྲོ་བདག་མེད་ཚོའི་ཆེད་མུམ་བྷའི་གྲོང་ཁྱེར་གྱི་ཕྱི་ལོགས་སྡོད་ཁང་བརྒྱབ་རྒྱུའི་ཐག་གཅོད་གནང་བ་ཡིན་ཞེས་སྤྱི་བསྒྲགས་དྲ་ལམ་བརྒྱུད་ནས་སྤེལ་ཡོད་པ་ལྟར། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་མང་པོའི་ནང་བཏོན་འདུག། སྤྱིར་བཏང་ཁོང་རང་དུད་འགྲོར་དགའ་མོས་ཧ་ཅང་ཆེན་པོ་ཡོད་མཁན་ཞིག་ཡིན་ནའང་། འདི་ལྟ་བུའི་དུད་འགྲོ་བདག་མེད་ཚོར་སྡོད་ཁང་བརྒྱབ་རྒྱུའི་སེམས་འགུལ་ཐེབས་སྟངས་ནི། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་ཞིག་ནས་བློ་སྐྱེད་བྱུང་ཞེས་བཀོད་འདུག། དེ་ཡང་ཁོང་གིས་༧གོང་ས་ཏཱ་ལའི་བླ་མ་མཆོག་གིས་འགྲོ་བ་མིའི་སྐད་ཆ་ཤོད་ཐུབ་མཁན་ཚོར་རང་གི་མི་ཚེ་གཅེས་པོ་དང་གལ་ཆེན་པོ་ཡིན་པ་ནང་བཞིན། སྐད་ཆ་ཤོད་མི་ཐུབ་མཁན་གྱི་དུད་འགྲོ་ཚོ་ཡང་བདེ་བ་འདོད་ཀྱི་ཡོད་རེད་ལ། ཁོང་ཚོར་ཡང་བདེ་བ་དང་སྡུག་བསྔལ་གྱི་ཚོར་བ་ཡོད་རེད་ཅེས་གསུངས་པའི་བཀའ་མོལ་དེས་གུས་མོའི་སེམས་ནང་བག་ཆགས་ཤུགས་ཆེན་པོ་ཞིག་ཐེབས་ཏེ། དུད་འགྲོ་སེམས་ཅན་ཚོར་ངེས་པར་དུ་ཕན་ཐོགས་ཡོད་པའི་ལས་འགུལ་ཞིག་སྤེལ་དགོས་ཀྱི་འདུག་བསམ་པའི་ཚོར་བ་ཤུགས་ཆེན་པོའི་ངང་སྐྱེས་བྱུང་། དེ་འདྲ་ཡིན་དུས་ད་རིང་ངའི་སྐྱེས་སྐར་ཉིན་མོར་གཞན་ཕན་གྱི་ལས་དོན་ཕྲན་བུ་ཞིག་སྤེལ་རྒྱུའི་འདུན་པའི་ཐོག་ནས་ལས་གཞི་འདི་འགོ་བཙུགས་ཀྱི་ཡོད་ལ། དེས་ང་ཚོ་འགྲོ་བ་མིའི་རིགས་དང་འདྲ་མཉམ་གྱི་ཐོག་ནས་དུད་འགྲོ་སེམས་ཅན་ཚོ་ཡང་འཚོ་གནས་ཐུབ་པའི་ཡོང་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་བཀོད་འདུག། དེ་དང་ཕྱོགས་མཚུངས་ཁོང་གིས་གཞན་ཚོར་ཡང་དུད་འགྲོ་སེམས་ཅན་བདག་མེད་རང་གི་ཐོབ་ཐང་དང་དཀའ་ངལ་རྣམས་ཤོད་མི་ཐུབ་པའི་གནས་སྟངས་ལ་བསམ་ཤེས་བྱས་པའི་ཐོག་ནས་གང་ཐུབ་ཀྱིས་ཕན་ཐོགས་བྱེད་དགོས་ལུགས་འབོད་སྐུལ་ཡང་གནང་འདུག། གོང་དུ་ཞུས་པའི་གློག་བརྙན་འཁྲབ་མཁན་ཨ་ནུ་ཤི་ཀ་ཤར་མ་ནི་དེང་སང་རྒྱ་གར་གྱི་གློག་བརྙན་འཁྲབ་མཁན་ཁོངས་ནས་སྐད་གྲགས་ཆེ་ཤོས་གྲས་ཤིག་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་བརྡ་ཆད་ཚན་པས་དྲ་ཚིགས་དང་བརྡ་ཆད་དེབ་ཕྲེང་11་དབུ་འབྱེད་གནང་ཡོད་འདུག། སྤྱི་ཟླ་5་པའི་ཚེས་1་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ལས་འཆར་ཚན་པས་དྲ་ཚིགས་དང་བརྡ་ཆད་དེབ་ཕྲེང་11་དབུ་འབྱེད་ཀྱི་མཛད་སྒོ་ཞིག་བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་གནང་ཡོད་པ་དང་། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་དང་ཤེས་རིག་དྲུང་ཆེ་སོགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ལས་འཆར་ཚན་པའི་འབྲེལ་ཡོད་ལས་བྱེད་སོགས་ལ་ཚོགས་ཞུགས་གནང་ཡོད་ཅིང་། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་མཆོག་ནས་གསུང་བཤད་གནང་བའི་ནང་། རྩ་བའི་བོད་སྐད་ནང་ལ་ཐ་སྙད་མང་པོ་ཞིག་སྔོན་མ་ནས་ཡོད་ཀྱང་། རྒྱུན་དུ་བཀའ་མོལ་གནང་སྐབས་བོད་སྐད་ནང་ཡོད་པའི་ཐ་སྙད་མི་ཉུང་བ་ཞིག་བེད་སྤྱོད་གཏོང་གི་མེད་པ་དང་། དེ་བཞིན་ང་ཚོའི་སྤྱི་ཚོགས་ནང་ལ་ཁོར་ཡུག་དང་འཚོ་བ་སྐྱེལ་སྟངས། སློབ་སྦྱོང་གི་ཁ་ཕྱོགས་སོགས་ལ་བརྟེན་ནས། གློག་ཀླད་དང་འཕྲུལ་ཆས། སྔོ་ཚལ་དང་འབྲེལ་བའི་ཐ་སྙད་མང་པོ་ཞིག་མེད་པར་བརྟེན། དེ་དང་འབྲེལ་བའི་ཐ་སྙད་མང་པོ་ཞིག་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ལས་འཆར་ཚན་པས་གཏན་འབེབས་གནང་བཞིན་ཡོད་པ་དང་། གཏན་འབེབས་བྱུང་བའི་ཐ་སྙད་དེ་དག་བེད་སྤྱོད་བྱ་རྒྱུ་ནི་ང་ཚོའི་ལས་འགན་ཞིག་ཡིན་པར་བརྟེན། བོད་སྐད་ནང་ལ་ཐ་སྙད་ཡོད་པ་ཁག་བེད་སྤྱོད་གང་ཐུབ་གཏོང་དགོས་པའི་ཁར། བོད་པ་ནང་ཁུལ་བཀའ་མོལ་གནང་བའི་སྐབས་སུའང་བོད་སྐད་གཙང་མ་བེད་སྤྱོད་གནང་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་འབོད་སྐུལ་ཡང་གནང་འདུག། བརྡ་ཆད་ལས་འཆར་ཚན་པའི་རྩོམ་སྒྲིག་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བརྡ་ཆད་དེབ་ཕྲེང་དབུ་འབྱེད་མཛད་སྒོའི་ཐོག་བརྡ་ཆད་ལས་འཆར་ཚན་པའི་དྲ་ཚིགས་དང་བརྡ་ཆད་དེབ་ཕྲེང་11་གི་གལ་འགངས་རང་བཞིན་དང་རྒྱབ་ལྗོངས་སོགས་ཡང་ངོ་སྤྲོད་གནང་ཡོད་པ་རེད། མ་ཡ་མར་དམག་སྤྱི་མཆོག་ནས་མཉམ་འབྲེལ་རྒྱལ་ཚོགས་ལ་དམག་མིའི་ངོས་ནས་མི་མང་ཐོག་བཙན་གཡེམ་དང་སྡུག་སྦྱོང་བཏང་མཁན་ཚོའི་ཐོག་ཉེས་ཆད་ལྗིད་པོ་འགེལ་རྒྱུ་ཡིན་ལུགས་གསུངས་འདུག། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ས་མཚམས་སུ་སྐྱབས་བཅོལ་ལ་སྡོད་སྒར་ཁག་ལ་གཟིགས་སྐོར་གནང་བའི་རྗེས་སུ། ཁ་ས་གཟའ་ཟླ་བའི་ཉིན་མ་ཡ་མར་ནང་ཕེབས་ནས་ཡུལ་དེའི་སློབ་སྟོན་པ་འགོ་ཁྲིད་ལྕམ་ཨང་སན་སུའུ་ཀི་མཆོག་དང་དམག་སྤྱི་མིང་ཨོང་རྣམ་གཉིས་ཀྱིས་གཙོས་འབྲེལ་ཡོད་དཔོན་རིགས་ཁག་ཅིག་མཇལ་འཕྲད་གནང་འདུག། དམག་སྤྱི་མིང་མཇལ་འཕྲད་སྐབས་ཁོང་གིས་སྐུ་ཚབ་ཚོར། བཙན་གཡེམ་གྱི་གནད་དོན་དེ་ནི་ང་ཚོས་ཧ་ཅང་ཚབས་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ལ། དེ་དག་གི་ཐོག་ཉེས་ཆད་ནན་པོ་འགེལ་རྒྱུ་ཡིན་ཞེས་ཞུས་འདུག། དེ་དང་ཕྱོགས་མཚུངས་ལྕམ་ཨང་སན་སུའུ་ཀི་མཆོག་ནས་ཀྱང་སྐྱོན་འཛུགས་འདིའི་རིགས་ཐོག་ཞིབ་འཇུག་ནན་པོ་གནང་སྟེ། བྱེད་གཏེའི་རིགས་ལས་སླ་པོ་འཇོག་རྒྱུ་མིན་ལུགས་གསུངས་འདུག། ཡང་ལྕམ་ཨང་སན་སུའུ་ཀི་མཆོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་རྣམ་པ་དང་ཆུ་ཚོད་1་ཙམ་རིང་མཇལ་འཕྲད་གནང་བའི་སྐབས། གནད་དོན་མང་པོ་ཞིག་གི་སྐོར་བཀའ་མོལ་བྱུང་འདུག་ལ། ཁོང་གིས་ད་ལྟའི་སྲིད་གཞུང་ནས་འདས་པའི་ལོ་ངོ་མང་པོའི་རིང་དྲག་པོའི་སྲིད་གཞུང་སྲིད་དབང་གཅིག་སྡུད་ཀྱི་དམག་མིའི་སྒྲིག་འཛུགས་ཡོད་བཞིན་པ་དེའི་ཐོག་སྟངས་འཛིན་བྱེད་ཐུབ་རྒྱུ་ཁག་པོ་ཡིན་པའི་རྣམ་འགྱུར་ཡང་བསྟན་ཡོད་པའི་སྐོར་མིང་འདོན་མ་བྱས་པའི་འབྲེལ་ཡོད་ལས་བྱེད་ཞིག་ནས་AFP་གསར་འགྱུར་ལས་ཁང་ལ་འགྲེལ་བརྗོད་གནང་འདུག། གང་ལྟར་ཐེངས་འདིར་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཚོས་ རྟོག་ཞིབ་དང་སྦྲགས་མ་ཡ་མར་གྱི་འགོ་ཁྲིད་ཚོ་མཇལ་འཕྲད་གནང་སྟེ། དམག་མི་དང་ཉེན་རྟོག་པའི་ངོས་ནས་བཙན་གཡེམ་དང་དྲག་གནོན་གྱི་གནས་ཚུལ་ཐོག་བཀའ་མོལ་གནང་དགོས་པའི་རྒྱུ་མཚན་ནི། ར་ཁིན་མངའ་ཁུལ་དུ་སྔ་ལོ་དམག་མི་དང་ཉེན་རྟོག་པས་ཁ་ཆེའི་རོ་ཧིན་གྱི་མི་རིགས་ཚོར་དྲག་གནོན་བྱེད་པའི་སྐབས། དམིགས་བསལ་བུད་མེད་ཚོའི་ཐོག་བཙན་གཡེམ་བྱས་པའི་གནས་ཚུལ་མང་པོ་བྱུང་ཡོད་པའི་ཉེས་འཛུགས་ཕོག་ཡོད་པར་བརྟེན་གླེང་སློང་གནང་བཞིན་ཡོད་པ་རེད། ཡིན་ནའང་དམག་མིའི་ངོས་ནས་ད་བར་གནས་ཚུལ་འདི་རིགས་བདེན་པ་མིན་པ་དང་། ཁོང་ཚོས་རོ་ཧིན་གྱི་མི་རིགས་ཚོའི་ཐོག་དམ་དྲག་བྱེད་དགོས་དོན་ནི། ཡུལ་ནང་དྲག་སྤྱོད་ཀྱི་ལས་འགུལ་སྤེལ་གྱི་ཡོད་པའི་ཆ་ནས། དེ་ཚོར་གདོང་ལེན་བྱས་པ་ཞིག་ཡིན་ཞེས་གསལ་བཤད་རྒྱག་གི་ཡོད་པ་རེད། གང་ལྟར་སྔ་ལོའི་དོན་རྐྱེན་དེའི་འོག་ནས་མི་གྲངས་ཁྲི་ཕྲག་མང་པོ་མ་ཡ་མར་ནས་བྲོས་བྱོལ་གྱིས་བང་ལ་དེཤ་དང་ཤི་རི་ལང་ཀའི་ནང་ཉེན་གཡོལ་དུ་འགྲོ་དགོས་བྱུང་ཡོད་པ་རེད། ཌོ་མི་ནི་ཀན་རི་ཕ་པི་ལིག་ཡུལ་གྲུས་ཐེ་ཝན་དང་གཞུང་འབྲེལ་འབྲེལ་ལམ་མཚམས་འཇོག་བྱས་ནས་རྒྱ་ནག་དང་འབྲེལ་ལམ་གསར་འཛུགས་བྱས་ཡོད་པ་རེད། ཌོ་མི་ནི་ཀན་རི་ཕ་པི་ལིག་ཡུལ་གྲུ་དང་ཐེ་ཝན་དབར་འདས་པའི་ལོ་ངོ་70་ལྷག་ཙམ་རིང་གཞུང་འབྲེལ་འབྲེལ་ལམ་ཡོད་པ་དང་། ད་རེས་ཐེ་ཝན་དང་འབྲེལ་ལམ་མཚམས་འཇོག་གིས་རྒྱ་ནག་གཞུང་དང་འབྲེལ་ལམ་གསར་འཛུགས་བྱེད་ཡས་དེ་ནི། རྒྱ་ནག་གཞུང་གིས་ཐེ་ཝན་གྱི་རྒྱལ་སྤྱིའི་ནང་གི་འབྲེལ་ལམ་ལ་བཀག་སྡོམ་གྱི་ལས་གཞིའི་ཆ་ཤས་ཤིག་ཡིན་པ་དང་། ཉེ་བའི་ཆར་པ་ན་མ་ཡུལ་གྲུས་ཀྱང་ཐེ་ཝན་དང་གཞུང་འབྲེལ་འབྲེལ་ལམ་མཚམས་འཇོག་བྱས་ནས་རྒྱ་ནག་དང་འབྲེལ་ལམ་བཙུགས་ཡོད་པ་རེད། དེའི་ཐད་ཐེ་ཝན་ཕྱི་འབྲེལ་ལས་ཁང་གིས་གསར་འགོད་གསལ་བསྒྲགས་ཤིག་ཕྱིར་བསྒྲགས་བྱས་ནས། འབྲེལ་ཡོད་གནས་ཚུལ་ཐད་ཐེ་ཝན་ཕྱོགས་ཀྱི་ལངས་ཕྱོགས་གསལ་སྟོན་གནང་ཡོད་ཅིང་། དེའི་ནང་ཌོ་མི་ནི་ཀན་རི་ཕ་པི་ལིག་ཡུལ་གྱིས་ཐེ་ཝན་དང་གཞུང་འབྲེལ་འབྲེལ་ལམ་མཚམས་འཇོག་བྱས་པ་དེར་བློ་ཕམ་ཡོད་པ་གསལ་སྟོན་གནང་ཡོད་པ་མ་ཟད། རྒྱ་ནག་མི་སེར་རྒྱལ་ཁབ་ཀྱི་ཆེ་མཐོང་ལ་སྲུང་སྐྱོབ་ཀྱི་ཆེད། ད་ནས་བཟུང་ཌོ་མི་ནི་ཀན་རི་ཕ་པི་ལིག་ཡུལ་གྲུ་དང་འབྲེལ་ལམ་མཚམས་འཇོག་བྱ་རྒྱུ་བཀོད་ཡོད་པ་དང་འབྲེལ། རྒྱ་ནག་གཞུང་གིས་དཔལ་འབྱོར་ཕོན་ཆེ་ཐད་ནས་ཐེ་ཝན་དང་གཞུང་འབྲེལ་འབྲེལ་ལམ་ཡོད་པའི་ཡུལ་གྲུ་ཚོར་འབྲེལ་ལམ་མཚམས་འཇོག་བྱ་བཅུག་ཡས་དང་། དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་ནང་ཐེ་ཝན་མཉམ་ཞུགས་བྱ་རྒྱུར་འགོག་ཐབས་ཀྱི་བྱ་སྤྱོད་དེ་རིགས་ལ་ཐེ་ཝན་ངོས་ནས་ཁ་ཐུག་ཤུགས་ཆེ་གཏོང་རྒྱུའི་ཁར། རྒྱ་ནག་གཞུང་གིས་ཕྱི་འབྲེལ་ཐད་ཐེ་ཝན་ལ་གནོན་ཤུགས་འགོག་རྐྱེན་བཟོ་ཐབས་ཀྱི་བྱ་སྤྱོད་དེ་རིགས་ཀྱིས། མཚོ་འོག་ཕན་ཚུན་དབར་གྱི་འབྲེལ་ལམ་དེ་བས་རྒྱང་ཐག་རིང་དུ་འགྲོ་རྒྱུ་མ་ཟད། ཕྱོགས་གཉིས་དབར་ཕན་ཚུན་ཡིད་ཆེས་ཀྱི་རྨང་གཞི་མེད་པར་གྱུར་ནས། ཐེ་ཝན་མི་དམངས་ཀྱི་བརྩེ་སེམས་ལ་གནོད་སྐྱོན་ཚབས་ཆེ་ཕོག་རྒྱུ་ཡིན་ཞིང་། ཡིན་ན་ཡང་རྒྱ་ནག་མི་སེར་རྒྱལ་ཁབ་བམ་ཐེ་ཝན་གྱིས་རྒྱ་ནག་གཞུང་གི་འགོག་རྐྱེན་རྡུང་རྡེག་གི་བྱ་སྤྱོད་འོག་མགོ་བོ་ནམ་ཡང་སྒུར་རྒྱུ་མིན་ལུགས་དང་། ཐེ་ཝན་གཞུང་གིས་རྒྱལ་སྤྱིའི་ནང་ཡོད་པའི་ཐེ་ཝན་དང་འབྲེལ་ལམ་བཟང་པོ་ཡོད་པའི་ཡུལ་གྲུ་ཚོ་དང་མཉམ་འབྲེལ་གྱིས། རྒྱལ་སྤྱིའི་ནང་ཐེ་ཝན་གྱི་གནས་བབ་མུ་མཐུད་འབད་བརྩོན་བྱ་རྒྱུ་ཡིན་ལུགས་སོགས་བཀོད་ཡོད་འདུག། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་གར་དབུས་རིག་གཞུང་ལྷན་ཁང་གིས་གོ་སྒྲིག་གནང་བའི་འོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཁ་ས་སྟོན་པ་ཤཱཀྱ་ཐུབ་པའི་འཁྲུངས་ཚེས་དུས་དྲན་སྲུང་བརྩི་ཞུས་པའི་སྐོར། ལྡི་ལི་ནས་འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། རྒྱ་གར་རྒྱལ་ས་ལྡི་ལིའི་ཨིན་དྲ་གྷན་དྷིའི་རྩེད་ཐང་ར་བའི་ཚོགས་ཁང་དུ་རྒྱ་གར་དབུས་རིག་གཞུང་ལྷན་ཁང་གིས་གོ་སྒྲིག་གནང་བའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བའི་མཛད་སྒོ་རྒྱས་པ་ཞིག་ཚོགས་ཡོད་པ། ཕྱི་ཟླ་4་པའི་ཚེས་30་ཉིན་གྱི་ཕྱི་དྲོ་རྒྱ་གར་རྒྱལ་ས་ལྡི་ལིའི་ཨིན་དྲ་གྷན་དྷིའི་རྩེད་ཐང་ར་བའི་ཚོགས་ཁང་དུ་རྒྱ་གར་དབུས་རིག་གཞུང་ལྷན་ཁང་གིས་གཙོ་སྒྲུབ་གནང་ཞིང་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱིས་རོགས་སྒྲུབ་གནང་བའི་འོག་ཏུ་གནས་བརྟན་སྡེ་པའི་ལུགས་ཀྱི་ས་ག་ཟླ་བའི་ཚེས་15་སྟེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུའི་འཁྲུངས་སྐར་སྲུང་བརྩི་དང་རྗེས་དྲན་ཞུའི་མཛད་སྒོ་རྒྱས་པ་ཞིག་ཚོགས་ཡོད་པ་དང་། ད་ལོའི་མཛད་སྒོའི་སྐུ་མགྲོན་གཙོ་བོ་རྒྱ་གར་གྱི་སྲིད་བློན་མོ་དི་མཆོག་དང་རྒྱ་གར་དབུས་རིག་གཞུང་བློན་ཆེན་ཌོག་ཊར་མ་ཧ་ཤི་ཤར་མ་ལགས་དང་ནང་སྲིད་བློན་ཆེན་གཞོན་པ་ཁི་རན་རི་ཇུ་ཇི་ལ་སོགས་ཆེད་ཕེབས་གནང་སྟེ་མཛད་སྒོའི་དབུ་འབྱེད་དང་གསུང་བཤད་སོགས་གནང་ཡོད་པ་རེད། ཐེངས་འདིའི་མཛད་སྒོ་ལ་རྒྱ་གར་རྒྱལ་ཡོངས་ནས་ནང་པའི་ཚོགས་པ་ཁག་40་ལྷག་དང་ནང་པའི་དགེ་འདུན་པ་དང་བཙུན་མ་དད་ལྡན་མང་ཚོགས་ཀྱི་མི་སྣ་སྟོང་ཕྲག་མང་པོ་འདུ་འཛོམས་བྱུང་ཡོད་པར་མ་ཟད། བོད་བརྒྱུད་ནང་བསྟན་གྱི་སྐྱབས་རྗེ་ཤར་བ་ཆོས་རྗེ་རིན་པོ་ཆེ་དང་སྒོ་སོག་རིན་པོ་ཆེ། བྱམས་མགོན་ཏཱ་ཡི་སི་ཏུ་རིན་པོ་ཆེ་སོགས་བླ་ཆེན་རྣམས་ཀྱང་ལྷན་ཞུགས་གནང་ཡོད་པ་རེད། དེ་ནས་སྲིད་བློན་མོ་དི་མཆོག་གིས་རྒྱ་གར་དང་སི་རི་ལང་ཀ། འཇར་པན་སོགས་ནས་ཡིན་པའི་བླ་མ་དང་གྲྭ་པ་14་ལ་བྱང་ཆུབ་ལྗོན་ཤིང་གི་ལོ་མའི་དྲན་རྟེན་སོགས་ཕུལ་ཞིང་། ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་རྡོ་རྗེ་གདན་གྱི་རྒྱ་གར་གྱི་བསོད་སྙོམས་སློང་མཁན་གྱི་དགེ་འདུན་པའི་ཚོགས་སྡེ་གཉིས་ལ་ལེགས་སྐྱེས་སོགས་ཕུལ་ཏེ། ནང་པའི་རིག་གཞུང་མི་ཉམས་རྒྱུན་འཛིན་དང་གོང་འཕེལ་དུ་གཏོང་བའི་ལས་དོན་ལ་བསྔགས་བརྗོད་མཛད་ཡོད་པ་རེད། དེ་ནས་སྲིད་བློན་མོ་དི་མཆོག་གིས་རྒྱ་གར་ནི་ནང་པའི་ཁྱད་དུ་འཕགས་པའི་གནའ་བོའི་རིག་རྫས་ཀྱི་ཁྱིམ་གཞི་ལྟ་བུ་ཡིན་པ་དང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་དག་གིས་རྒྱལ་ཁབ་ཁག་ཅིག་གི་ལམ་སྲོལ་ལ་ཕན་ཐོགས་ཆེན་པོ་བྱུང་ཞིང་། ང་ཚོས་གདོང་ལེན་བྱེད་པའི་དཀའ་ངལ་མང་དག་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ལེགས་བཤད་དེ་དག་ལ་བརྟེན་ནས་སེལ་ཐུབ་པ་དང་། དེང་སང་གི་འཛམ་གླིང་ལའང་སངས་རྒྱས་ཀྱི་གཞན་ཕན་གྱི་བསམ་བློ་དང་བྱམས་སྙིང་རྗེ་ལ་སོགས་པའི་བསླབ་བྱ་ནི་ཕན་ཐོགས་ཆེན་པོ་ཡོད་པ་རེད། དེར་བརྟེན་ནང་པ་སངས་རྒྱས་པའི་རྗེས་འཇུག་པ་རྣམས་ཀྱིས་ནང་པའི་ཡ་རབས་སྤྱོད་བཟང་གི་ཐབས་ལམ་ཐོག་ལ་མཉམ་རུབ་ཀྱི་ཐོག་ནས་ཤུགས་སྣོན་རྒྱག་དགོས་པར་འབོད་སྐུལ་ཞུས་ཡོད་པ་སྟེ། बुद्ध पूर्णिमा में हमें करुणा और मैत्री का स्मरण हर पल होता है। एक ऐसे समय में जब हिंसा, आतंकवाद, जातिवाद, དེ་བཞིན་དུ་རྒྱ་གར་ནང་དར་བའི་ཆོས་ལུགས་ཚང་མའི་བརྗོད་བྱ་ནི་མིའི་རིགས་ལ་ཕན་བདེ་བསྐྲུན་པའི་བསླབ་བྱ་ཡིན་པ་དང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་མི་ཚང་མ་འདྲ་མཉམ་དང་ཞི་བདེ། འཆམ་མཐུན། བྱམས་བརྩེ་སོགས་དུས་རབས་21པའི་འཛམ་གླིང་ལ་ཡང་ཧ་ཅང་མཁོ་བའི་མིའི་རིགས་ཀྱི་རིན་ཐང་གཙོ་འདོན་གནང་མཁན་ཞིག་ཡིན་པ་སོགས་གསལ་སྟོན་གནང་ཡོད། དེ་ཡང་རྒྱ་གར་ནང་དུ་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པ་དང་སངས་རྒྱས་པ་ལ་སོགས་པའི་དུས་ཆེན་སུམ་འཛོམས་འདི་ནི་དུས་ཆེན་གལ་ཆེན་ཞིག་ཆགས་ཀྱི་ཡོད་པ་དང་། རྒྱ་གར་གཞུང་གིས་ཐབས་ལམ་འདྲ་མིན་གྱི་སྒོ་ནས་ལོ་རྒྱུས་རང་བཞིན་ལྡན་པའི་དུས་ཆེན་འདི་སྲུང་བརྩི་ཞུ་བ་ལ་བརྟེན་ནས། རྒྱ་གར་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་འབྱུང་ཁུངས་ཡིན་པའི་ལོ་རྒྱུས་ཀྱི་གནས་བབ་དེ་བསྐྱར་གསོ་གནང་གི་ཡོད་པ་རེད། སྤྱི་ལོ་2015ལོར་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་རྒྱ་གར་རྒྱལ་ཁབ་ཀྱིས་ལོ་རེ་བཞིན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུའི་འཁྲུངས་སྐར་རྗེས་དྲན་དང་སྲུང་བརྩི་ཞུ་རྒྱུ་ཡིན་པར་གསལ་བསྒྲགས་གནང་བ་ནས་བཟུང་། ལོ་ལྟར་གཞུང་འབྲེལ་གྱི་དུས་ཆེན་འདི་སྲུང་བརྩི་ཞུ་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་བྷ་ར་ཡན་པ་ཝལ་ལགས། གསར་འགྱུར་དང་ལས་རིམ་ཁག་ངོ་སྤྲོད་ཞུ་མཁན་ང་རིག་འཛིན་ཆོས་སྒྲོན་ཡིན། ང་འཆི་མེད་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལས་རིམ་མུ་མཐུད་གསན་རོགས་གནང་། དེ་རིང་གི་གནད་དོན་གླེང་མོལ་གྱི་ལེ་ཚན་ནང་འཛམ་གླིང་གསར་འགོད་རང་དབང་ཉིན་མོ་ཐེངས་25དང་སྟབས་བསྟུན་ཏེ། བོད་ནང་གི་གསར་འགོད་རང་དབང་སྤྱི་དང་ཡང་སྒོས་གནས་ཚུལ་འགྲོ་རྒྱུག་གི་རང་དབང་ཐད་ལ་བཞུགས་སྒར་རྡ་རམ་ས་ལ་ནས་འབྲེལ་ཡོད་མི་སྣ་ཁག་ཅིག་དང་ལྷན་དུ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གླེང་མོལ་ཞུས་པ་འདི་གསན་གནང་གི་རེད། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ད་རེས་ཀྱི་གནད་དོན་གླེང་མོལ་གྱི་ལས་རིམ་འདིའི་ནང་ལོགས་ལ་ཡ་ཨ་ནི་རིང་མིན་ཕྱི་ཟླ་5པའི་ཚེས་པ་3ཉིན་མོ་དེ་ལ་ཡ་ཨ་ནི་འཛམ་བུ་གླིང་གི་གསར་འགོད་རང་དབང་གི་ཉིན་མོ་འདི་ད་ལོ་25སྲུང་བརྩི་གནང་ཡག་གི་དུས་ཆེན་ཁྱད་པར་ཅན་ཆགས་ཀྱི་ཡོད་རེད། ཨ་ནི་ཉིན་མོ་འདི་ལ་ཡ་སྟབས་བསྟུན་ཆེད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཐོ་ནིའོ་གོ་ཏེ་རེས་མཆོག་གིས་ཨ་ནི་འཛམ་བུ་གླིང་ནང་ལ་ཡོད་པའི་གཞུང་འབྲེལ་གྱི་དཔོན་རིགས་རེད། ཨ་ནི་རྒྱལ་ཁབ་ཁག་ལ་ཡ་རྒྱལ་ཁབ་སོ་སོའི་ནང་ལོགས་ལ་གསར་འགོད་རང་དབང་སྤྲད་དགོས་པ་དང་། ཨ་ནི་གསར་འགོད་པ་འདི་གས་འདི་སྲུང་སྐྱོབ་བྱེད་དགོས་པ། ད་ག་ནང་བཞིན་ཅིག་གསར་འགྱུར་དང་འབྲེལ་བའི་ད་རང་དབང་འདི་གས་འདི་བཀག་འགོག་མེད་པ་བྱས་བྱས། ཨ་ནི་བརྒྱུད་སྤེལ་གནང་ཡག་འདི་གས་འདི་ཨ་ནི་དྲང་བདེན་གྱི་ཐོབ་ཐང་ཞིག་རེད་ཟེར་བྱས་ཁོ་རང་གིས་ཤུགས་དྲག་ཆེན་པོ་གསུངས་ཡོད་རེད་ལ། ཨ་ནི་འདི་ངོ་སྤྲོད་མདོར་ཙམ་ཞུས་པ་ཡིན་ན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་ལ་ཡ་1993ཕྱི་ཟླ་12ནང་ལོགས་ལ་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་གཏན་འབེབས་ཐོག་ནས་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ཨ་ནི་གསར་འགོད་ཀྱི་རང་དབང་ཉིན་མོ་དེ་སྲུང་བརྩི་གནང་ཡག་ཐུགས་གཏན་འཁེལ་བྱས་འདུག་ཆགས་བསྡད་ཡོད་རེད། ཨ་ནི་ད་ལོ་ཕྱི་ལོ་2018ལོར་ཆ་བཞག་པ་ཡིན་ན། ཨ་ནི་འཛམ་བུ་གླིང་གི་སོ་སོ་སོའི་རྒྱལ་ཁབ་ཁག་ནང་ལོགས་ལ་ཡ་དབང་ཆ་འཛིན་གནང་མཁན་གྱི་གཞུང་འཛིན་པ་ཚོ་ལ་ཡ་སྟངས་འཛིན་བྱེད་ཡག་དང་། ད་ག་ནང་བཞིན་ཨ་ནི་དེའི་ཐོག་ནས་གཙོ་བོ་གཙོ་བོ་དེ་ཨ་ནི་གསར་འགོད་པ་དང་ད་བརྒྱུད་ལམ་ཁག་གི་རང་དབང་། ཨ་ནི་དེ་ནས་དྲང་བདེན་དང་ཁྲིམས་ཀྱི་དབང་སྒྱུར་དེ་གས་དེ་ད་ད་རེས་ཀྱི་བརྗོད་གཞི་འདུག་བཞག་གནང་ཡོད་རེད། བྱས་ཙང་ད་རེས་ང་ཚོའི་གནད་དོན་གླེང་མོལ་གྱི་ལས་རིམ་འདིའི་ནང་ལོགས་ལ་ཡ་ད་བོད་མིའི་གི་སྤྱི་ཚོགས་ནང་ལོགས་ལ་ཡ་གསར་འགྱུར་ཐོག་ལ་ཕྱག་ལས་གནང་མཁན་རེད། ལྷག་པར་དུ་བོད་ནང་ལོགས་ལ་ཡ་ད་ཅིག་ཛ་དྲག་ཆེ་བའི་གི་ས་བྱི་ཞི་རྒོལ་ལ་སོགས་པའི་གནས་ཚུལ་དེ་འདྲ་བྱུང་བའི་སྐབས་རེད། ད་ག་ནང་བཞིན་ཨ་ནི་ད་ད་ལྟ་བར་དུ་བོད་མི་150ལྷག་གིས་ད་འདུག་སེ་བྱས་བྱས་ཨ་ནི་བོད་རྩ་དོན་དང་འབྲེལ་བ་ཡོད་པའི་ཐོག་ནས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་ཡ་ཆིབས་བསྒྱུར་གནང་དགོས་པའི་གི་དགོས་འདུན་འདུག་སེ་བཏོན་གནང་བྱས་རང་ལུས་མེར་སྲེག་གི་གནད་དོན་དང་འབྲེལ་བ་ཡོད་པའི་ཐོག་ལ་ཡ་ད་ཅིག་ད་ད་ལྟ་ལོ་མང་པོའི་རིང་ལ་ཡ་འདུག་སེ་རྒྱུས་མངའ་ཡོད་བསྡད་པ། ཨ་ནི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་ཉམས་ཞིབ་པ། ཨ་ནི་བོད་གནས་འབྲེལ་མཐུད་གནང་མཁན་སྐུ་ཞབས་བློ་བཟང་ཡེ་ཤེས་ལགས་གདན་འདྲེན་ཞུས་ཡོད་ལ། ད་ག་ནང་བཞིན་ད་ཅིག་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གསར་འགྱུར་བརྒྱུད་ལམ་གྱི་ཐོག་ལ་ད་བོད་ཀྱི་བང་ཆེན་དང་བོད་ཀྱི་དུས་བབ་ཀྱི་ནང་ལོགས་ནས་གསར་འགོད་པ་ཆོས་ཉིད་འོད་ཟེར་ལགས་དང་། ད་ག་ནང་བཞིན་པད་མ་མཚོ་ལགས་གདན་འདྲེན་ཞུས་ཡོད། ཨ་ནི་རྣམ་པ་གསུམ་ལ་ཡ་དང་པོ་ཐོག་མར་ངས་དེ་ནས་འཚམས་འདྲི་དང་སྦྲགས་བྱས། ངས་དང་པོ་ཐོག་མར་དེ་ཆོས་ཉིད་འོད་ཟེར་ལགས་ལ་ཡ་བཀའ་འདྲི་ཞུ་ཡ་དེ། ད་ང་རང་ཚོ་བང་ཆེན་ནང་ལོགས་ལ་ཡ་ཕྱག་ལས་གནང་བྱས་ད་ད་ལྟ་རྩོམ་སྒྲིག་གི་ཐོག་ལ་ཡིན་ནའི་འགན་ཁུར་བཞེས་ཡས་ཀྱི་དུས་ཚོད་འདུག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བོད་ནང་ལོགས་ཀྱི་ཨ་ནི་གནས་ཚུལ་དང་བཙན་བྱོལ་རང་དབང་ལུང་པའི་ནང་ལོགས་ཀྱི་གནས་ཚུལ་འདི་གས་དེ་མང་པོ་ཅིག་ལ་ཡ་ཐུགས་ཞིབ་གནང་ཡོད་རེད། འདས་པའི་ལོ་མང་པོ་ཅིག་འདི་ནང་ལོགས་ལ་ཡ་ཁྱེད་རང་གིས་འདུག་ཐུགས་ཞིབ་གནང་པའི་སྐབས་ལ་ཡ་བོད་པའི་སྤྱི་ཚོགས་ནང་ལོགས་ལ་གསར་འགོད་རང་དབང་གི་གནས་བབ་དེ་ཚད་འདྲ་པོ་ག་འདྲ་འདྲ་པོ་ཅིག་ལ་འཛིན་གྱི་ཡོད་ན། རྩ་བའི་ཆ་ནས་ཁོ་ད་ལྟའི་ཆ་ལ་བོད་པའི་སྤྱི་ཚོགས་དེ་ཕྱོགས་གཉིས་འདུག་ཆགས་རེད་བ། ལ་གཅིག་དེ་བོད་ནང་ནས་གཅིག་ལྟ་དགོས་གི་རེད། བོད་ནང་གི་གནས་བབ་གཅིག་ལྟ་དགོས་གི་རེད། གཅིག་དེ་བཙན་བྱོལ་སྤྱི་ཚོགས་ནང་གི་གནས་བབ་དེ་གཅིག་རེད། ད་བོད་ནང་གི་གནས་བབ་དེ་བཤད་ན་ད་ལྟའི་ཆ་གང་ལྟར་རྒྱ་ནག་གི་དབང་སྒྱུར་འོག་ལ་ཡོད་དུས་ཙམ་པ་ལ་ཁོ་ཕྱོགས་གང་ཐད་ནས་རང་དབང་དེ་ཞེ་དྲག་ཆུང་ཆུང་ཆགས་ཡོད་དེ་རེད། དེའི་སྒང་ལ་དམིགས་བསལ་གྱི་གསར་འགོད་རང་དབང་ཟེར་འགྲོ་ད་ཅིག་དོན་དམ་གྱི་གསར་འགྱུར་དེ་ཚོ་ཚད་ལྡན་སྤྲོད་ཐུབ་ད་དེའི་གནས་དེ་ཞེ་དྲག་ཞིག་མེད་ཆགས་བསྡད་ཡོད་རེད། ད་གཙོ་བོ་དེ་རྒྱ་ནག་གཞུང་འབྲེལ་རང་གི་ གང་བཤད་བྱ་བ་དེ་འདྲ་མ་གཏོགས་ཅན་གི་དངོས་ཡོད་གནས་ཚུལ་གི་རྟོག་ཞིབ་བྱས་ནས་ད་གསར་འགྱུར་བྲི་ཡ་གི་གནས་ཡུལ་ཞིག་བོད་ནང་དེ་ད་ལྟའི་ཆ་ཡོད་མ་རེད། དམིགས་བསལ་གི་ད་བོད་པའི་ས་གནས་གི་བོད་མི་ཅིག་ཡིན་ན་རེད། ཡང་ཕྱི་རྒྱལ་ཁག་ནས་གསར་འགོད་པ་འགྲོ་མཁན་ཅིག་ཡིན་ན་རེད། ཕྱོགས་གང་ཐད་ནས་རང་དབང་དེ་ཆེ་དྲགས་མེད་བསྡད་པ་འདྲ་བོ་ཞིག་རེད། ད་བཙན་བྱོལ་སྤྱི་ཚོགས་ནང་བཤད་ཡིན་ན་རྩ་བའི་ཆ་ནས་མང་གཙོ་རྒྱལ་ཁབ་ཅིག་གི་ནང་ནས་ད་ལོ་མང་པོ་ཞིག་བཞག་བསྡད་ཡོང་དུས་ཙམ་པ་བོད་པ་རང་ངོས་ཀྱི་གསར་འགོད་ཀྱི་རང་དབང་དེ་གང་འཚམ་ཅིག་ཡངས་པོ་ལོ་ཚོད་ན་འགྲིག་གོ་ཅིག་རེད་བསམ་འདུག་རྩ་བའི་ཆ་ནས་བོད་པ་གི་སྤྱིར་བཏང་གི་གསར་འགོད་ཀྱི་ལོ་རྒྱུས་འདྲ་མ་ལོངས་ན་བྱུང་རིམ་འདྲ་དེ་འདྲ་དུས་ཚོད་རིང་པོ་ཞིག་དང་དེ་ཡིན་དེ་འདྲ་ཞེ་དྲག་ཞིག་འགྲོ་ཡོད་ས་མ་རེད། དེ་ལ་དཔག་པའི་ཡང་ཁོ་ཡར་རྒྱས་ཀྱི་མདུན་སྐྱོད་འདྲ་དེ་ཡང་ག་ལ་གང་འཚམ་མགྱོགས་པོ་རུ་ཅིག་འགྲོ་གི་མེད་འགྲོ། བཙན་བྱོལ་དུ་ཡོད་དེ་དེ་འདྲ་རེད་མི་འགྲོ་བསམ་གི་འདུག་ཡོད། ལོ་ལགས་སེ། དེ་ནས་ད་ལྟ་སྐུ་ཞབས་བློ་བཟང་ཡེ་ཤེས་ལགས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་སྐུ་ཞབས་ཆ་བཞག་པ་ཡིན་ན་ད་ལྟ་འདས་པའི་ལོ་བཅུ་གྲངས་ཅིག་10་མན་ཙམ་ཞིག་ནང་ལོགས་ལ་ཡ་ད་བོད་ནང་ལོགས་ཀྱི་གནས་ཚུལ་ཕ་གིར་དངོས་སུ་གཟིགས་མྱོང་ཡོད་རེད་ལ། ཨ་ནི་ད་ལྟ་བཙན་བྱོལ་ནང་ལ་ཕེབས་བྱས་བོད་ནང་ལོགས་ཀྱི་གནས་ཚུལ་ལ་ཕར་ཨ་ནི་གཟིགས་ཞིབ་གནང་པའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། བྱེད་དུས་ཙམ་པ་ལ་ཡ་བོད་ནང་ལོགས་ལ་ཡ་ད་དཀའ་ངལ་དེ་ཚོ་ཞུས་པ་ཡིན་ན་ད་མང་པོ་ཞིག་ཡོད་གསུང་ཡ་ཡོད་རེད། ཏན་ཏན་ཡིན་ནའི་ད་ལྟ་བརྒྱུད་ལམ་དང་འབྲེལ་བ་ཡོད་པའི་རེད། ད་གནས་ཚུལ་འགྲོ་རྒྱུ་དང་འབྲེལ་བ་ཡོད་པའི་ཐོག་ལ་ཡ་ཅིག་གི་བོད་ནང་ལོགས་ལ་ད་ལྟའི་གནས་བབ་འདུག་ག་འདྲ་ཆགས་ཡོད་ན། སྤྱིར་བཏང་ད་ལྟ་བོད་ནང་གི་གནས་ཚུལ་ལ་ད་ལྟ་གོང་དུ་གསུངས་པ་བཞིན་གྱི་སྤྱི་ཡོངས་ཀྱི་ད་གང་ལྟར་ཕྱོགས་ཡོངས་ལ་ད་ཅིག་རྒྱ་ནག་གཞུང་གི་དབང་སྒྱུར་གྱི་འོག་ནས་ཐོབ་ཐང་ཆ་ཚང་བ་ཞིག་དང་རང་དབང་ཆ་ཚང་བ་ཞིག་རྩ་ནས་རག་གི་མེད་པ་ཡིན་ཙང་ཨ་ནི་དེའི་ནང་ལོགས་ནས་ད་ལྟ་གསར་འགོད་རང་དབང་དེ་ཡང་གཅིག་མཚུངས་ཆགས་བསྡད་ཡོད་རེད། ད་དེ་ལས་ཀྱང་ད་གསར་འགྱུར་བརྒྱུད་ལམ་ཟེར་ཡ་དེ་སྤྱིར་ག་རེ་ཟེར་དགོས་རེད། ཅིག་སྤྱི་ཚོགས་ཤིག་ལ་མཚོན་པ་ཡིན་ན་དེའི་གི་གནས་བབ་དང་དེའི་གི་གནས་སྟངས་དེ་ག་འདྲ་ཅིག་འགྲོ་གི་ཡོད་པ་ནི་མཚོན་ཡ་གི་དཔེ་མཚོན་གྱི་ལག་ཆ་ཡག་ཤོས་འདྲ་པོ་དེ་དེ་གི་གསར་འགོད་འདི་གསར་འགྱུར་བརྒྱུད་ལམ་དུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཡིན་པ་ཡིན་ན་བོད་ནང་ལ་མཚོན་པ་ཡིན་ན་གསར་འགྱུར་བརྒྱུད་ལམ་ཟེར་ཡ་དེ་ད་ཅིག་རང་དབང་ལུང་པ་ཅིག་ལ་བསྡུར་ནས་བཤད་པ་ཡིན་ན་ད་གསར་འགྱུར་བརྒྱུད་ལམ་གྱི་ལམ་ཁ་ཅིག་ཁྱོན་ནས་མེད་པ་འདྲ་བོ་དང་གཅིག་མཚུངས་འདྲ་ཅིག་རེད། ད་དཔེ་མཚོན་པ་ཡིན་ན། ད་ལྟ་བར་དུ་ད་ལྟ་ཨ་མདོ་རྔ་བ་འདྲ་ཅིག་གི་དཔེ་མཚོན་ཅིག་འཇོག་པ་ཡིན་ན་ང་ད་ངས་ཅིག་ལོ་འདི་རིང་ཅིག་འབྲེལ་བ་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ནས་བསམ་བློ་གཏོང་ཡོང་དུས་ན་གནས་ཚུལ་ཆེན་པོ་ག་ཚོད་ཅིག་བྱུང་བ་ཡིན་པ་ཡིན་ན་ད་ཕྱི་ལོགས་ལ་མར་ཐོན་ཡོང་དུས་གསར་འགྱུར་བརྒྱུད་ལམ་ཚད་ལྡན་ཅིག་གི་ནང་ལ་འགྲོ་ཡག་གི་ཆ་རྐྱེན་ཚང་ཡག་གི་གནས་ཚུལ་ཅིག་དང་དེ་གི་ཆ་རྐྱེན་ཚང་ཐུབ་ཡག་གི་ཅིག་རྒྱུ་ཆ་འདྲ་བོ་ཚང་མ་ཅིག་རྩ་བ་ཉིད་ནས་རག་མ་ཐུབ་ཆགས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད། ད་དེ་གི་ས་ཆ་ཡོངས་རྫོགས་གཅིག་མཚུངས་ཆགས་བསྡད་ཀྱི་ཡོད་རེད། ད་ནི་ལྷག་པར་དུ་བོད་མི་མང་གི་བདེ་སྡུག་ད་ཆབ་སྲིད་ཀྱི་སྐོར་ཡིན་ན་འགྲིག་གི་འདུག་རིག་གཞུང་གི་སྐོར་ཡིན་ན་འགྲིག་གི་འདུག་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་ཡིན་པ་ཡིན་ན་ག་རེ་འདྲ་འགྲོ་བ་ཡིན་ན་ད་གང་ལྟར་ཅིག་འཛམ་བུ་གླིང་སྤྱིར་བཏང་གི་འགྲོ་ཕྱོགས་དང་ད་རྒྱ་ནག་གི་བོད་ལ་སྟངས་འཛིན་བྱེད་སྟངས་འགྲོ་ལུགས་ལྡོག་ཕྱོགས་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ན་ད་གང་ལྟར་དེ་འདྲའི་གི་བརྒྱུད་ལམ་ཅིག་ལ་འགྲོ་བ་ཡིན་ན་དེ་ཆབ་སྲིད་ཀྱི་ནག་ཉེས་རང་ལ་འགྱུར་ཡོང་གི་ཡོད་པ་ཡིན་ཙང་རྡོག་རྡོག་ཅིག་ནས་ཞུས་པ་ཡིན་ན་བོད་ནང་ལོགས་འདྲ་ཅིག་མཚོན་པ་ཡིན་ན། གསར་འགྱུར་བརྒྱུད་ལམ་གྱི་རང་དབང་ཟེར་ཡ་དེ་ད་རྩ་བ་ཉིད་ཡོད་མ་རེད་ཟེར་ནས་བཤད་ན་ད་ཆེས་ཆོག་འདྲ་བོ་ཅིག་རེད་ཤག་ནོ། ལོ་ལགས་སེ། ཨ་ནི་དེ་ནས་ད་ལྟ་པད་མ་མཚོ་ལགས་ཁྱེད་རང་ད་ལྟ་དུས་བབ་ནང་ལོགས་ཕྱག་ལས་གནང་པའི་སྐབས་ལ་ཡ་བོད་ནང་ལོགས་དུ་བ་ལས་འབྲེལ་བ་དེ་འདྲ་མང་པོ་ཡོང་གི་ཡོད་ས་རེད། ཅིག་ད་གནས་ཚུལ་ཐབས་ཤེས་གནང་པའི་བརྒྱུད་རིམ་ནང་ལོགས་ལ་ཡ་ད་ལྟ་བོད་ནང་ལོགས་ལ་གནས་ཚུལ་དེ་ཚོ་ཕར་ཚུར་ཅིག་འབྲེལ་བ་བྱེད་པའི་སྐབས་ལ་ཡ་ད་ཕྱི་ལོགས་ལ་བསྡད་མཁན་གྱི་གསར་འགོད་པ་ཅིག་གི་ངོས་ནས། ད་ཁྱེད་རང་སོ་སོ་ལ་ཡང་སྒེར་གྱི་ཚོར་བ་མང་པོ་ཞིག་ཡོད་ཀྱི་རེད་དེ། ཡིན་ནའི་ཁྱེད་རང་ལ་ཡང་ཅིག་གི་སེམས་ན་མི་སྒེར་ཅིག་ཡིན་པའི་ཆ་ནས་ཡང་ཅིག་སྐབས་རེ་སྐབས་རེ་གསར་འགྱུར་འདི་འདྲས་ཀྱི་མཁོ་བསྡུ་བྱེད་པའི་སྐབས་ལ་ཡང་མྱོང་ཚོར་གྱི་ཆ་ནས་དེ་འདྲའི་ཉམས་མྱོང་དེ་འདྲའི་སེམས་ནང་ལ་ཡང་ད་ཅིག་ལམ་སང་དྲན་ཆོག་ཆོག་དེ་འདྲ་ག་རེ་ག་རེ་འདྲ་བོ་འདི་ཡོང་གི་འདུག་ལགས། ལགས་བཀྲ་ཤིས་བདེ་ལེགས། ད་སོ་སོ་ད་འདས་པའི་གི་ལོ་ད་ཕལ་ཆེར་ལྔ་འདྲ་བོ་ཅིག་རེད། དེ་འདྲའི་ཅིག་རིང་ལ་ཡ་ད་ཅིག་གསར་འགྱུར་གྱི་ལས་ཀ་བྱེད། ལྷག་པར་དུ་ད་སོ་སོ་ཡིན་ན་ད་བོད་ནང་ནས་ད་འཚར་ལོངས་བྱུང་། བོད་ནང་ལ་རྒྱུས་ཡོད་པའི་གི་མི་ཅིག་ཡིན་པའི་ཆ་ནས་ད་ཅིག་རྟག་པར་ད་ཅིག་བོད་ནང་ལ་གནས་ཚུལ་ག་རེ་བྱུང་གི་འདུག་ཨ་ནི་བོད་ནང་ལ་ག་འདྲ་ཆགས་འདུག་ཟེར་དེ་ལ་ཅིག་ཁོ་རང་བཞིན་ཤུགས་ཀྱིས་ད་ཅིག་དོ་སྣང་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་འདུག་ཨ་ནི་ཅིག་སོ་སོ་གི་ལས་ཀའི་གི་ཁྲོད་ནས་ད་ཅིག་ཉི་མ་རེ་རེ་ལ་ཡ་ད་ཞོགས་ཆུ་ཚོད་9་པ་ནས་དགོང་ཆུ་ཚོད་6་པ་7་པ་བར་དུ་ད་ཅིག་བརྒྱུད་ལམ་ཁག་ཅིག་བལྟས་པ་ཡིན་ན་ཐོག་དང་པོ་བལྟ་དགོས་ཡ་དེ་ད་ཅིག་བོད་ནང་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་པ་ལ། ད་ཅིག་དེ་འདྲའི་གི་བལྟས་པའི་གི་བརྒྱུད་རིམ་གི་ཁྲོད་ནས་ད་ཅིག་སོ་སོ་ཡིན་ན་ཕྱོགས་གཅིག་ནས་ཅིག་དགའ་པོ་བྱེད་དགོས་ཡ་འདྲ་གནས་ཚུལ་ཡོང་གི་འདུག་ལ། ཕྱོགས་གཅིག་ནས་དངོས་གནས་སེམས་པ་སྐྱོ་དགོས་ཡ་ཡིད་ཕམ་དགོས་ཡ་གི་གནས་ཚུལ་དེ་འདྲ་མང་པོ་ཅིག་ལ་ཐུག་སོང་། ད་དེ་སེམས་པ་དགའ་དགོས་ཡ་གི་གནས་ཚུལ་ག་འདྲ་བྱུང་གི་འདུག་ལབ་ན། ཨ་ཅིག་བོད་ནང་ལ་ཡ་ད་ཅིག་བོད་ནང་ལ་གསར་འགྱུར་གྱི་བརྒྱུད་ལམ་མེད་པ་མ་རེད་དེ། བོད་ནང་གི་གསར་འགྱུར་བརྒྱུད་ལམ་ལ་ཐོན་མ་ཐུབ་པའི་གནས་ཚུལ་མང་པོ་ཅིག་ང་ཚོ་མི་སྒེར་དང་ཨ་ནི་ཅིག་སྤྱི་ཚོགས་ཀྱི་བརྒྱུད་ལམ་ཁག་བརྒྱུད་བྱས་ཨ་ནི་ང་ཚོ་ཅིག་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་ཡ་ཅིག་སྐྱེལ་ཐུབ་ཡ་གི་གནས་སྟངས་དེ་འདྲ་མང་པོ་ཅིག་བྱུང་ཡོད་རེད་པ་ལ། ད་ཅིག་བོད་ནང་གི་ཛ་དྲག་གི་གནས་སྟངས་མང་པོ་ཅིག་སྐྱེལ་ཐུབ་ཡོད་རེད། དེ་འདྲ་བྱས་ན་སོ་སོ་སྒེར་གྱི་ངོས་ནས་ད་སོ་སོ་རང་དབང་ལུང་པ་ཅིག་ལ་བསྡད་བྱས་ཕར་ཅིག་སོ་སོའི་ཕ་ཡུལ་ལུང་པ་ལ་ཕར་ཅིག་ཞབས་ཕྱི་ཞུ་ཐུབ་ཡོད་པའི་གི་ཅིག་ག་རེ་ཟེར་དང་པོ་འདྲ་ཅིག་ཡོང་གི་འདུག་ད་ཕ་ཡུལ་གྱི་མི་ཅིག་ནས་ད་འདི་རྒྱལ་སྤྱིའི་གི་སྡིངས་ཆ་ཅིག་སྒང་ལ་སླེབས་ཐུབ་སོང་ན་ང་ལ་ད་གནས་ཚུལ་ག་རེ་ལྷག་པ་ཡིན་ནའི་སྐྱོན་མི་འདུག་ཟེར་འགྲོ། དེ་འདྲའི་གི་བློས་གཏོང་ཆེན་པོ་ཞིག་སྒང་ནས། ད་ཅིག་གནས་ཚུལ་དེ་ཚོ་མཁོ་སྤྲོད་བྱས་ཡོང་པའི་སྐབས་ལ་ད་ཅིག་སོ་སོ་གི་ད་རྒྱལ་སྤྱིའི་གི་སྡིངས་ཆ་ཅིག་སྒང་ལ་དེ་ཅིག་སྐྱེལ་ཐུབ་སོང་ན་སོ་སོ་དགའ་པོ་འདུག་ཡིན་ནའི་ད་ཡང་ཅིག་སྐྱོ་དགོས་ཡ་དེ་ཡིད་ཕམ་དགོས་ཡ་ག་རེ་བྱུང་འདུག་ལབ་ན། ད་ཅིག་བོད་ནང་ནས་གནས་ཚུལ་དེ་འདྲ་ཅིག་བྱུང་སོང་། ཡིན་ནའི་ད་དེ་བརྒྱུད་ལམ་ལ་བཀྲམ་རྒྱུ་མི་འདུག་དེ་བཤད་ཆོག་གི་མི་འདུག་གང་ཡིན་ཟེར་ན་ད་དེ་བཤད་པ་ཡིན་ན་ཨ་ནི་ཅིག་ང་ཚོ་གི་གནས་ཚུལ་དེ་རྦད་དེ་སྡུག་རུ་འགྲོ་ཡ་དང་དེའི་གནས་ཚུལ་དེ་རྦད་དེ་ག་རེ་ཟེར་དགོས་རེད། ད་ཅིག་ཚབས་ཆེ་རུ་འགྲོ་ཡ་གི་ཉེན་བརྡ་བཏང་སོང་ཟེར་འདུག་དེ་འདྲའི་གི་ད་ཅིག་ཕར་ཕྱོགས་ཀྱི་བློ་ཕམ་ཆེན་པོའི་ཐོག་ནས་ད་ཅིག་གནས་ཚུལ་དངོས་སུ་ད་གང་བྱུང་བ་དེ་ཨ་ནི་ཚུར་ད་སོ་སོ་ལ་ད་འགྲེལ་བརྗོད་གནང་། ཨ་ནི་ཡིན་ནའི་ད་དེ་རྒྱལ་སྤྱིའི་སྒང་ལ་སྐད་ཆ་མེད་པའི་གི་གནས་སྟངས་དེ་འདྲ་ཆགས་ཡོང་དུས་དེ་འདྲའི་གི་ད་གནས་སྟངས་ཡོང་གི་འདུག་ད་གང་ལྟར་སོ་སོ་ཡིན་ན་ད་ཅིག་མཚམས་མཚམས་གནས་ཚུལ་དེ་འདྲ་ལེན་པའི་སྐབས་སུ། ད་སོ་སོ་ནི་རང་དབང་ལུང་པ་ཡོད་རེད། ཡིན་ནའི་ལས་ད་ཕར་ཕྱོགས་ཀྱི་ངོས་ནས་སྲོག་བློས་བཏང་རྗེས་ག་རེ་བྱུང་བ་ཡིན་ནའི་གལ་མི་འདུག་ཁྱེད་རང་གི་གནས་ཚུལ་དེ་ཡིན་གཅིག་མིན་གཅིག་རྒྱལ་སྤྱིའི་གི་སྡིངས་ཆ་ཅིག་སྒང་ལ་སྐྱེལ་རོགས་བྱེད། འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ད་ཅིག་འབྲེལ་ཡོད་ཀྱི་ལས་བྱེད་དེ་ཚོ་ལ་ཧ་ཅིག་གོ་དགོས་འདུག་བོད་ནང་ལ་ཡ་ཨ་ནི་ང་ཚོའི་གནས་སྟངས་དེ་དཔེ་ཡ་ང་དགོས་པ་དང་ཡིད་སྐྱོ་དགོས་ཡ་གི་གནས་སྟངས་ཆགས་ཤག་ཟེར་ནས་དེ་འདྲའི་གི་ད་ཅིག་གནས་ཚུལ་མཁོ་སྤྲོད་བྱས་ཡོང་པའི་སྐབས་ལ་ཕྱོགས་གཅིག་ནས་ད་དེ་སོ་སོ་འགན་ཅིག་དང་སོ་སོ་གི་ཁུར་ཅིག་གི་སྒང་ནས་དེ་བྱེད་ཡ་གི་འདོད་པ་དང་དེ་ཞུ་ཅིག་ཡོད་རེད། ཡིན་ནའི་ལས་ད་ཕར་ཕྱོགས་དེ་གནས་ཚུལ་ག་རེ་ལྷག་ཡོང་ན་དེ་ལ་ཅིག་ད་སོ་སོ་ཅིག་བརྒྱུད་ལམ་གྱི་བཀག་སྡོམ་དང་ཞིབ་བཤེར་གྱི་གནས་སྟངས་དེ་རྒྱ་ནག་གཞུང་གི་ནུས་པ་ག་ཚོད་ཅིག་ཆགས་ཀྱི་ཡོད་མེད་ཀྱི་གནས་སྟངས་དེ་ཧ་གོ་མེད་དུས་ད་ཅིག་དེ་ཚོ་ཅིག་མཐའ་སྐབས་ཀྱི་ད་ང་ཚོ་གི་ཐབས་ལམ་གང་ཡོད་ཀྱི་ད་ཅིག་མིང་མ་བྲིས་པ་ཞིག་འགྲོ་དང་སྒྲ་དེ་ཚོ་ཅིག་ག་རེ་ད་ང་ཚོ་གི་ཅིག་བཟོ་བཅོས་རྒྱག་ཡ་དང་དེ་འདྲ་བྱེད་ཀྱི་ཡོད་རེད་དེ། ཡིན་ནའང་དེ་གི་ཕན་ག་ཚོད་ཅིག་ཐོགས་ཡོད་ན་བསམ་པའི་ཅིག་སེམས་ཁྲལ་བྱེད་ཡ་ཡོང་གི་འདུག་ལ། ལགས་ལགས་སེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་ནི་གནད་དོན་གླེང་མོལ་གྱི་ལས་རིམ་འདི་ཡིན། ད་བཞུགས་སྒར་རྡ་རམ་ས་ལ་ནས་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་སྐུ་ཞབས་བློ་བཟང་ཡེ་ཤེས་ལགས་དང་། ད་ག་ནང་བཞིན་བོད་ཀྱི་བང་ཆེན་ནས་ཆོས་ཉིད་འོད་ཟེར་ལགས་དང་། བོད་ཀྱི་དུས་བབ་ནས་པད་མ་མཚོ་ལགས་རྣམ་པ་ཚོ་གསུམ་དང་ལྷན་དུ་ཨ་ནི་གསར་འགོད་རང་དབང་དང་འབྲེལ་བ་ཡོད་པའི་ཐོག་ནས་བཀའ་བསྡུར་ཞུ་བཞིན་པ་ཡིན། དེ་ནས་ད་ལྟ་ཆོས་ཉིད་འོད་ཟེར་ལགས་ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ཁྱེད་རང་གིས་ད་ལྟ་བོད་ནང་ལོགས་ལ་ཡ་ཁྱེད་རང་ཡིན་ནའི་པད་མ་མཚོ་ལགས་དང་གཅིག་པུ་གཅིག་རྐྱང་གིས་ད་ཅིག་བོད་ནང་ལོགས་གནས་ཚུལ་ལ་ཡ་ལྟ་ཞིབ་དེ་འདྲ་མང་པོ་གནང་གི་ཡོད་རེད། ད་ལྟའི་ཆ་ལ་འདས་པའི་ལོ་མང་པོ་ཅིག་ལ་ལོ་བཅུ་གྲངས་ཅིག་ནང་ལོགས་ལ་ཡ་འགྱུར་བ་མང་པོ་ཅིག་འགྲོ་ཡོད་རེད། འཕྲུལ་ཆས་ཀྱི་ཐོག་ནས་འགྱུར་བ་མང་པོ་ཅིག་འགྲོ་ཡོད་རེད། བོད་ནང་ལོགས་ལ་ཡ་ཧ་ལས་པའི་གི་དཀའ་ལས་ཡོད་པ་དེ་ད་ང་ཚོས་བརྗོད་མི་དགོས་པ་ཟེར་ཆགས་ཀྱི་ཡོད་རེད། ད་ཡིན་པ་ཡིན་ན་དེང་དུས་ཀྱི་འཕྲུལ་ལས་འདིའི་གི་ཐོག་ནས་ཡང་ཅིག་གསར་འགྱུར་འགྲོ་རྒྱུ་རེད། བོད་ནང་ལོགས་ནས་ཚུར་གནས་ཚུལ་རག་ཐབས་དང་དེ་འདྲ་ལ་ཡ་ཅིག་ཧེ་བག་དེ་འདྲ་འགྲོ་བ་དེ་འདྲ་གས་དོ་སྣང་དེ་འདྲ་བྱུང་ན་ཟེར་བས། དེ་འདྲའི་ཐོག་ནས་ཡང་ཁེ་ཕན་ལེན་མཁན་གྱི་བོད་ནང་ལོགས་ནས་མི་ཚོས་ག་འདྲ་ག་འདྲ་འདྲ་པོ་དེ་འདྲ་གནང་གི་ཡོད་རེད། ད་ག་རེ་ཟེར་དགོས་རེད། བར་ལམ་ཞིག་འདི་ཏང་གི་དུས་ཚོད་ཀྱི་འགྱུར་བ་རེད། ད་ནི་ད་འཕྲུལ་ཆས་དང་འདི་རིགས་ཡར་རྒྱས་ཀྱི་ནུས་ཤུགས་དེ་ཚོ་ལ་བརྟེན་ནས་ད་བོད་ནང་གི་གནས་སྟངས་དེ་གསལ་བོ་རུ་ཅིག་ཧ་གོ་ཡ་ལ་ཕན་ཐོགས་ཡག་པོ་བྱུང་ཡོད་རེད་བསམ་གྱི་འདུག་ལ། ས་གནས་གང་ཡང་རུང་བ་ཅིག་ལ་གནས་ཚུལ་ཞིག་བྱུང་བ་ཡིན་ན། དམིགས་བསལ་གྱི་རྒྱ་ནག་གཞུང་དང་དེ་འདྲ་ལ་ངོ་རྒོལ་གྱི་བོད་མི་མང་གི་ངོ་རྒོལ་གྱི་ལས་འགུལ་དེ་འདྲ་ཞིག་བྱུང་བ་ཡིན་ནའི་གནས་ཚུལ་དེ་དེ་ཙམ་མགྱོགས་རུ་ལེན་ཐུབ་པ་དང་ཁ་དེ་ཚོ་གསལ་བོ་ཡོང་ཡ་དེ་ཚོ་དེང་སང་གི་ཁ་པར་བརྒྱུད་ལམ་དང་འདི་གི་དྲ་རྒྱ་དང་འདི་ཚོ་ཡར་རྒྱས་སོང་བ་ལ་བརྟེན་ནས་ཡག་རུ་འགྲོ་ཡོད་རེད་བསམ་འདུག་དེ་ནས་འཕྲུལ་ཆས་འདི་ཚོ་ཡར་རྒྱས་སོང་བ་ལ་བརྟེན་ནས་བོད་ནང་ལ་གསར་འགོད་རང་དབང་གི་ཅིག་ནུས་པ་འགྲོ་ཟེར་དགོས་ན་དེ་རང་འཇགས་བསྡད་བསྡད་ཡོད་པ་མ་གཏོགས་གཞན་གྱི་དེ་ལ་ཅིག་ནུས་པ་ཐོན་ཐུབ་ཡ་རུ་དེ་འདྲ་གལ་ཆུང་ཡོད་མ་རེད་བསམ་འདུག་ལའོ། དེ་ནས་ད་ག་རེ་ཟེར་དགོས་རེད། ཅིག་ཕན་ཐོགས་འགྲོ་ཟེར་དགོས་པ་ཡིན་ན་གཅིག་དེ། ད་གནས་ཚུལ་ཞིག་བྱུང་བ་ཡིན་ན། མདོ་དབུས་ཁམས་གསུམ་ཚང་མ་བོད་པ་ཚང་ཧ་གོ་ཐུབ་ཡ་ཅིག་དང་། བཙན་བྱོལ་ནང་ནས་ཡིན་ན་རྒྱུས་ལོན་བྱེད་ཐུབ་ཡ་ལ། རེད། ད་བོད་ནང་འགྲོ་ཅིག་ཡིན་ན་བོད་པ་དེ་ས་ཆ་ཧ་ཅང་རྒྱ་ཆེན་པོ། ས་ཆ་གང་ཡང་རུང་ཟེར་གནས་ཚུལ་ཞིག་ངོ་རྒོལ་དང་འདྲ་ཞིག་པ་ཡིན་ན་ནི་ས་གནས་ཚང་མ་གོ་ཡོང་དུས་ཙམ་པ་ལ་ང་ཚོ་བོད་པ་དེ་འདི་འདྲ་འདི་འདྲ་ཞིག་འདུག་བ། ངོ་རྒོལ་འདི་འདྲ་ཡོང་གི་འདུག་བ་བསམ་ཡ་གི་ད་རེས་ཕར་ཚུར་ལ་བརྡ་འགྲོ་དེ་ཡར་མར་སྤྲད་ཐུབ་ཡ་དེ་ཚོ་ལ་ནུས་པ་འགྲོ་ཐོན་ཡོད་གི་རེད་བསམ་འདུག་ལགས། ལགས་ལགས་སོ། དེ་ནས་ད་ལྟ་ས་བྱི་ཞི་རྒོལ་སྐབས་ཕྱི་ལོ་2008་དུ་བ་ལ་ཡ་སོ་སོ་སོའི་ཁྱིམ་མཚེས་ཀྱི་ཡུལ་ལུང་ཁག་ནང་ལོགས་ལ་ཡ་ངོ་རྒོལ་དང་འཇུ་བཟུང་བྱས་པའི་གི་གནས་ཚུལ་དེ་ཚོ་ཉེ་འགྲམ་གྱི་ས་གནས་དེ་ཚོ་ལ་ཡ་གོ་གི་མི་འདུག་ཡིན་ནའི་རྒྱ་གར་ནང་ལ་གནས་ཚུལ་དངོས་ལ་སླེབས་ཀྱི་འདུག་ཟེར་དེ་འདྲ་བྱུང་ཡོད་རེད། སྐབས་དེ་དུས་ཀྱི་རྒྱུ་རྐྱེན་འདྲ་པོ་དེ་ག་བ་ལ་ཐུག་ཡོད་རེད་དགོངས་ཀྱི་ཡོད་ན། ལགས། དེ་ད་གཙོ་བོ་དེ་རེད། ད་བོད་ནང་ནས་ག་རེ་ཟེར་དགོས་ཡིན་ན་བཙན་བྱོལ་ནང་གི་གསར་འགོད་པ་དང་དེ་འདྲ་ཅིག་འབྲེལ་ཡོད་དེ་འདྲ་ཅིག་ལ་གནས་ཚུལ་འདི་སྤྲད་བྱས་ན་གནས་ཚུལ་འདི་རྩ་བའི་ཆ་ནས་གསར་འགོད་བརྒྱུད་ལམ་དེ་འདྲ་ཐོན་ཡོང་དུས་དེའི་གསར་འགྱུར་དེ་མར་ཅིག་འགྲོ་དུས་ཙམ་པ་བོད་ནང་ལ་མར་བཀྲམ་ཡོང་དུས་ཙམ་ད་དེ་ས་བརྒྱུད་ལམ་དེ་ཚོ་ཡག་པོ་འདྲ་ཡོད་ད་ག་ལ་གང་འཚམ་དུ་བཀྲམ་ཐུབ་ཀྱི་ཡོད་རེད། དེ་བཀྲམ་ཐུབ་དུས་ཙམ་པ་དེ་མི་ཚང་མ་གི་མང་པོ་ཞིག་ཉན་ཐུབ་ཀྱི་རེད། སོ་སོ་སོ་སོའི་གནས་ཚུལ་དེ་ཕར་ཕྱོགས་བྱུང་ཡོད་ན་དེ་ཚུར་ཕྱོགས་ནས་ཁྱིམ་མཚེས་ནས་ཧ་མ་གོ་ཅིག་ཟེར་ཡ་དེ། ག་རེ་ཟེར་ན་ཕར་ཚུར་དེ་བར་སྐད་ཆ་དེ་བྱུང་ཐུབ་ཀྱི་ཡོད་མ་རེད་བ་ལ། ལས་འགུལ་ཞིག་ཡིན་ན་རེད། སང་ཉིན་ལས་འགུལ་ཞིག་ཡོད་ན་རེད། དེ་རིང་གཅིག་གི་ངོ་རྒོལ་བྱས་ན་ཨོ་དེ་རིང་ངོ་རྒོལ་བྱས་སོང་ཟེར་ད་ཕར་ཚུར་ལ་གཅིག་གཅིག་ལབ་མ་ཐུབ་པའི་དཀའ་ངལ་དེ་ཡོད་རེད། དེ་ལབ་ན་ཡང་ཕར་ཚུར་ལ་སྐད་ཆ་དེ་མང་རུ་མང་རུ་འགྲོ་བ་ཡིན་ན་རྒྱ་གཞུང་གི་དོ་དམ་དེ་ཆེ་རུ་ཆེ་རུ་འགྲོ་བ་དང་ཨ་ནི་དེ་སྐད་ཆ་བཤད་མཁན་དེ་ཚོ་ལ་གནོན་ཤུགས་དང་ཨ་ནི་འཇུ་བཟུང་དེ་འདྲ་བྱུང་གི་ཡོད་དུས་ཙམ་པ་ལ་གཙོ་བོ་དེ་ཕྱི་ལོགས་ལ་མི་ཁ་ཤས་ཤིག་གིས་ཕྱི་ལོགས་ལ་བཀྲམ་བཞག་པ་ཡིན་ན་ཕྱི་ལོགས་ཀྱི་སྐད་ཆ་དེ་མར་བོད་ནང་ཐོན་ཡོང་དུས་ཙམ་པ་ཚང་མ་གིས་ཉན་ཐུབ་པ་ཅིག་དང་། ཨ་ནི་དེའི་ནུས་པ་འདྲ་དེ་ད་ཨོ་མི་ཚང་མ་ད་ང་ཚོ་ལ་ནུས་པ་ཞིག་འདུག་བསམ་ཡ་གི་ཅིག་ཕན་ཐོགས་དང་ཨ་ནི་ང་ཚོ་ལས་ཀ་བྱེད་ཐུབ་ཀྱི་འདུག་བསམ་པའི་འདུ་ཤེས་རྙེད་ཡ་དང་དེ་འདྲ་ཡོང་དགོས་ཀྱི་བསམ་འདུག་ལོ། ལགས་ལགས་སོ། དེ་ནས་སྐུ་ཞབས་བློ་བཟང་ཡེ་ཤེས་ལགས་ངས་ད་ལྟ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་བོད་ནང་ལོགས་ལ་ཡ་རྩ་བའི་ལས་འགུལ་རིམ་པ་མང་པོ་ཞིག་བྱུང་ཡོད་རེད། ཡིན་པ་ཡིན་ནའི་འདི་ནང་ནས་ད་རང་ལུས་མེར་སྲེག་བཏང་གནང་ཡག་གི་ད་གནས་ཚུལ་ཁྱབ་ཆེན་པོ་བྱུང་ས་དེ་ཨ་ནི་མདོ་སྨད་ནང་ལོགས་ནས་ད་རྔ་པ་ཀིརྟི་དགོན་པ་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་དེ་འདྲས་ཀྱི་ཆོས་བྱེད་དགེ་འདུན་པ་ཚོའི་གི་བློས་གཏོང་འདི་གས་འདི་ལ་ཡ་གཞིགས་པའི་རྒྱ་ནག་གཞུང་གིས་ད་ད་ལྟ་དགོན་སྡེ་ཁག་ལ་ཡ་དམ་དྲག་དེ་ད་ཅིག་སྔར་ལས་ཚད་ཤུགས་ཆེ་བ་ཞིག་བཏང་ཡོད་རེད། ད་ལྟ་ཕ་གི་ལ་ཡ་ད་ཅིག་ས་གནས་ས་ཐོག་ལ་ཨ་ནི་མི་མང་གཙོ་བོ་བྱས་པའི་ལྷག་པར་དུ་དགེ་འདུན་པ་ཚོའི་གི་དགོན་པ་ཁག་ནང་ལོགས་ལ་ཡ་ད་ཅིག་གི་འགུལ་སྐྱོད་རེད། གསར་འགྱུར་རེད། ཅིག་གི་སྨྲ་བརྗོད་རང་དབང་རེད། ད་རྣམ་འགྱུར་ཡན་ཆད་བསྟན་ཡག་གི་རང་དབང་དེ་ཚོ་ཚད་གཞི་འདྲ་པོ་ཅིག་གསུངས་པ་ཡིན་ན། ད་ཅིག་བོད་ཀྱི་གནས་སྟངས་མཐོང་མ་མྱོང་མཁན་ཅིག་ལ་གསུངས་པ་ཡིན་ན་ག་འདྲ་འདྲ་པོ་ཆགས་ཀྱི་ཡོད་ན། ལགས་རེད། ད་ལྟ་ཁོང་ཚོ་འགྲེལ་བཤད་གནང་པ་ནང་བཞིན་རེད། ད་ལྟ་ངས་ཕྱི་ལོགས་གསར་འགོད་པ་དེ་ཚོ་དེ་འདྲ་བཤད་བསྡད་ཡོད། ད་ལྟ་བོད་ནང་གི་དངོས་ཡོད་གནས་ཚང་མ་ཁྱོད་རང་ཚོ་རྒྱུས་ལོན་ཐུབ་པ་ཡིན་ན། ད་ང་ཚོ་འདི་བར་འགྲེལ་བཤད་རྒྱབ་པ་ལས་དཔེ་དེ་ནི་མང་ཁྱེད་རང་ཚོ་ཤེས་རྟོགས་བྱས་པ་ཡིན་བཤད་བསྡད་ཡོད། ད་ག་ནང་བཞིན་ང་རང་ཡིན་ན་ད་ག་རང་དངོས་ཡོད་གནས་ཚུལ་བསམ་གྱི་འདུག་ད་ང་བོད་ནས་ཚུར་སླེབས་ནས་ལོ་ཚོད་ཅིག་འགོར་གྱི་ཡོད་རེད། དེའི་རིང་འདི་ད་དེའི་གསར་འགྱུར་གྱི་ལམ་ཟེར་ན་གང་ལྟར་གནས་ཚུལ་ཅིག་ད་གསར་འགྱུར་ཁག་ལ་ཕར་བརྒྱུད་སྤྲོད་བྱེད་ཡག་གི་ལས་ཀ་ཅིག་བྱས་བསྡད་པ་རེད། ད་དེ་གི་བརྒྱུད་རིམ་གྱི་ཁྲོད་རེད། ད་ལྟ་ད་དགོན་པ་དེ་ཚོའི་ནང་ལོགས་ལ་ཅིག་དམ་དྲག་བྱེད་སྟངས་ཀྱི་རིམ་པ་འདྲ་བོ་ཅིག་ད་དཔེར་ན་ཡིན་ན་ལྷ་ས་ནས་དཔེ་གི་ད་སེ་འབྲས་དགེ་གསུམ་བྱས་ནས་ད་མདོ་སྟོད་སྨད་དུ་དགོན་པ་བྱས་ནས་ད་དགོན་པ་ཆེ་རུ་ཆེ་ཚད་ཚང་མ་དེ་ད་ནི་གནས་སྐབས་ལ་རྒྱ་ནག་གཞུང་གི་སྟངས་འཛིན་ཤུགས་ཆེན་པོ་ཅིག་གི་འོག་ལ་ཡོད་པ་རེད། ད་ག་ནང་བཞིན་ད་ས་བྱི་ཞི་རྒོལ་བྱས་ཨ་ནི་དེའི་གཞུག་གུ་ཨ་ནི་ཅིག་ངོ་རྒོལ་སྐད་འབོད་ད་རང་ལུས་མེར་སྲེག་རེད་དེ་རེད་བྱས་ནས་ངོ་རྒོལ་སྐད་འབོད་གནང་ཡ་རེད། དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་བ་རེད། དེ་ཚོ་ཚང་མ་ཕར་བལྟས་པ་ཡིན་ན་ཨ་ནི་སྨྲ་བརྗོད་རང་དབང་དང་གསར་འགོད་རང་དབང་དང་སྤྱིར་བཏང་འགྲོ་འདུག་རང་དབང་དང་ཨ་ནི་ཆོས་བྱེད་ཡ་དང་ལྷ་སློབ་སྦྱོང་བྱེད་ཡ་གི་ཚང་མའི་རང་དབང་དང་ཐད་ཀར་འབྲེལ་བ་ཡོད་བསྡད་པ་དེ་ཏན་ཏན་རེད་ཤག་ད་ནང་བཞིན་ད་ལྟ་དཔེར་ན་ཨ་ནི་ཅིག་ད་ཁྱོད་ད་ལྟ་དྲི་བ་གནང་ཡ་དེ་རྔ་བ་གི་སྐོར་དེ་གཙོ་བོ་གནང་བ་རེད། ད་རྔ་བའི་སྐོར་འདྲ་ཅིག་མཚོན་པ་ཡིན་ན་རྔ་བ་ཀིརྟི་དགོན་པ་འདྲ་ཅིག་མཚོན་པ་ཡིན་ན། ད་དེ་རིང་ཁ་སང་ཚ་ཞིག་ཡིན་པ་ཡིན་ན། ད་ས་བྱི་ཞི་རྒོལ་ཆེན་པོའི་སྐབས་ཅིག་འདྲ་ཅིག་ཡིན་པ་ཡིན་ན་ད་ཁ་ཐུག་ལ་དམག་གི་དྲག་གནོན་བྱས་ནས་དེ་ཁ་ཐུག་ལ་མི་འཛིན་བཟུང་བྱེད་འགྲོ་ཡ་ཅིག་རེད། ད་དེ་རིང་ཁ་སང་འདྲ་ཅིག་ཡིན་པ་ཡིན་ན་ཅིག་རྒྱ་ནག་གཞུང་གི་ལས་བྱེད་པ་དེ་ཚོ་ཁོ་རང་ཚོ་ལས་ཁུངས་ནང་ལ་བསྡད་ནས་དེ་གའི་གློག་ཀླད་དེ་མངགས་ནས་ཀམ་པུ་ཊར་མངགས་ནས་བསྡད་བཞག་པ་ཡིན་པ་ཡིན་ན། ད་དགོན་པའི་ཕྱི་ནང་གསང་གསུམ་ཚང་མ་དེ་གའི་ཤར་ཐུབ་ཡག་གི་དེ་འདྲའི་གི་བརྙན་པར་དང་དེ་འདྲའི་འདྲ་མི་འདྲ་ཞིག་བཙུགས་ནས་སྟངས་འཛིན་ཤུགས་ཆེན་པོ་ཅིག་བྱས་བསྡད་ཀྱི་ཡོད་རེད། དེ་དག་ལ་བརྟེན་ནས་གི་ད་གནས་སྟངས་དེ་ཅིག་དམ་དྲག་གི་གནས་སྟངས་དེ་ཚད་འདྲ་མཐོ་རུ་མཐོ་རུ་མཐོ་རུ་འགྲོ་བ་ཡིན་ཙང་ད་ལྟ་ཟེར་བའི་གོང་དུ་སོང་བ་ནང་བཞིན་སྤྱི་ཚོགས་ཀྱི་ཅིག་དྲ་རྒྱ་གི་མཚོན་པའི་ཅིག་མང་པོ་ཅིག་ཡང་སྤྱི་ཚོགས་ནང་ལ་ཡང་ཅིག་བེད་སྤྱོད་བཅང་ཡ་སྟབས་བདེ་རུ་ཡོང་གི་ཡོད་པ་རེད། རྒྱ་ནག་གཞུང་གིས་དེ་ལྟ་གི་ལྟ་གི་བྱས་བྱས་དེ་གི་དམ་དྲག་གི་ཚད་འདྲ་གི་མཐོ་རུ་མཐོ་རུ་འགྲོ་གི་ཡོང་གི་ཡོད་པ་རེད། དེ་འདྲ་བྱེད་དུས་ད་ང་འདྲ་ཅིག་མཚོན་ན་ལོ་བཅུ་གྲངས་འདིའི་ནང་ལོགས་ལ་ཡང་བོད་ནང་གི་གནས་ཚུལ་ཅིག་ག་རེ་ཟེར་དགོས་རེད། ཅིག་ཨ་རབ་བལྟས་བསྡད་མཁན་གྱི་མི་ཞིག་ལ་མཚོན་པ་ཡིན་ན་དེ་རིང་ཁ་སང་ཡིན་པ་ཡིན་ན་ད་2008་དང་ད་ལྟའི་བར་བསྡུར་བ་ཡིན་ན་བོད་ནང་གི་གནས་ཚུལ་རག་ཡ་དེ་ཞེ་པོ་ཁག་རུ་འགྲོ་གི་འདུག་ཁྱེད་ཚོ་སྔ་མ་ཡིན་པ་ཡིན་ན་2009་དང་10་དུ་བ་ལ་ད་ལྟ་རང་ལུས་མེར་སྲེག་གི་གནས་ཚུལ་བྱུང་ཡོང་དུས་ཙམ་པ་ལ་ཅིག་གང་འཚམ་ཉི་མ་ད་ཕལ་ཆེར་དེ་རིང་གནས་ཚུལ་ཆ་ཚང་བཏང་མ་ཐུབ་ན་སང་ཉིན་ཞོགས་ཀ་གནས་ཚུལ་ཆ་ཚང་བཏང་ཐུབ་ཡ་ཅིག་གང་ལ་གང་འཚམ་རག་གི་འདུག་དེ་རིང་ཁ་སང་ཡིན་པ་ཡིན་ན་ད་མཚམས་མཚམས་ལ་རང་ལུས་མེར་སྲེག་བཏང་ནས་མི་དེ་གི་གནས་ཚུལ་ཞིབ་ཕྲ་ཅིག་རྩ་བ་ཉིད་ནས་དཔེ་ད་གི་ཟླ་བ་ཁ་ཤས་ཀྱི་གཞུག་གུ་ཡ་ཁྱོན་ནས་གོ་མ་ཐུབ་པ། ཡང་མི་རེ་ཟུང་གི་གནས་ཚུལ་རྩ་བ་ཉིད་ནས་གོ་མ་ཐུབ་པ་དེ་འདྲ་ཡིན་དགོས་འདུག་དེ་འདྲའི་ཡིན་ཚུལ་དེ་ཚོ་གང་ལ་ཡིན་དགོས་ལབ་པ་ཡིན་ན། ད་རྒྱ་ནག་གཞུང་གི་ད་ལྟའི་དགོན་པ་དང་ས་གནས་ལ་དམ་དྲག་བྱེད་སྟངས་ཀྱི་གནས་སྟངས་དེ་ཚད་མཐོ་རུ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 ་བཏང་གི་ཡོད་པ་དེ་དག་ལ་བརྟེན་ནས་ཨ་ནི་ང་ཚོ་ཅིག་རང་དབང་དང་ཨ་ནི་བརྒྱུད་ལམ་ལ་འབྱོར་ཡག་གི་དེ་ཚོ་གནས་ཚུལ་གྱི་གནས་སྟངས་འདྲ་བོ་ཡིན་ན་ཚང་མ་དེ་ཅིག་ ད་སྐྱོ་རུ་སྐྱོ་རུ་འགྲོ་བསྡད་པ་གི་ཅིག་ཚོར་སྣང་ཤུགས་ཆེན་པོ་ཡོང་གི་འདུག་ལགས། ལགས་ལགས་སེ། འདི་ད་ལྟ་སྐུ་ཞབས་གསུང་ཡག་གི་བོད་ནང་ལོགས་ལྷག་པར་དུ་ད་ལྟ་དགོན་པ་ཅིག་ནང་ལོགས་ལ་སྟངས་འཛིན་བྱས་པའི་གི་གནས་སྟངས་འདི་རྒྱ་ནག་སྤྱི་ཡོངས་དང་བསྡུར་བ་ཡིན་ན་ཚད་ཅིག་སྡུག་ལོས་རེད། ཅིག་བཟང་ངན་ག་རེ་རབ་ཅིག་ཆགས་ཡོད་ན། ལགས་རེད། ད་ད་ག་རང་རེད། ད་ལྟ་དཔེར་ན་2012་ཀྱི་བར་ཅིག་ལ་ཡིན་བསམ་སོང་། ད་ཕ་གི་དབྱིན་ཇི་གི་གསར་ཁང་གི་གསར་འགོད་པ་ཅིག་རྔ་བ་ལ་སླེབས་པ་རེད། ད་ཁོས་གི་གནས་ཚུལ་རོབ་ཙམ་སྤེལ་ཡོད་རེད། ད་དེའི་ནང་ལོགས་ལ་ཁོས་དེ་འདྲ་ལབ་ཡོད་རེད། ཁོ་རྒྱ་ནག་གི་ས་མང་པོ་ཅིག་ལ་འགྲོ་བ་ཡིན་པས། བོད་ནང་འདི་ལྟ་བུའི་གི་རྒྱ་ནག་ད་ལྟ་གི་ས་ཆ་ཅིག་ལ་རྒྱ་ནག་གཞུང་གི་དམ་དྲག་ཅིག་ཡོད་ས་ས་ཆ་ཅིག་ཁོ་རྩ་བ་ཉིད་ནས་མཐོང་མ་མྱོང་ཟེར་ནས་ནི་འཛམ་བུ་གླིང་ལ་གནས་ཚུལ་དེ་འདྲ་སྤེལ་ཡོད་རེད། དེ་འདྲ་བྱེད་དུས་ད་མར་ཁྲིན་ཏུའུ་ལ་འགྲོ། ཨ་ནི་ལྟ་བ་ཕ་གི་པེ་ཅིན་ལྟ་བ་ལ་ཨ་ནི་ཡང་ནང་པའི་དགོན་པ་དང་དགོན་པ་གཞན་པ་འདྲ་མི་འདྲ་མང་པོ་ཞིག་ཡོད་རེད། དེ་འདྲ་བྱེད་དུས་དེ་ཚོ་ལ་ཅིག་བསྡུར་ནས་ཡོང་བ་ཡིན་དུས་ཨ་ནི་ང་ཚོའི་བོད་ནང་གི་དགོན་པ་དེ་ཚོ་ལ་དམ་དྲག་བྱེད་སྟངས་ཀྱི་གནས་སྟངས་མ་རེད། རྩ་བ་ཉིད་ནས་ཡོད་མ་རེད། ད་དམ་དྲག་ཁྱོན་ནས་ཡོད་མ་རེད། དེ་ཚོ་ལ་ད་ང་ཚོའི་དགོན་པ་གཅིག་གི་དེ་རིང་ཕ་གི་ཚོགས་ཤིང་རྣམ་འགྱུར་མ་འདྲ་བ་ཅིག་དང་ལག་ལ་ཡ་ཨ་ནི་ཕ་གི་ག་རེ་ཟེར་དགོས་རེད། ཅིག་ཚུལ་བཞིན་མ་འདྲ་བ་ཅིག་ཚོར་ཡོང་པ་ཡིན་ན་ཅིག་བྱས་ན་ཆབ་སྲིད་ཀྱི་དོགས་པ་ཟ་དགོས་ཡ་འདྲ་བོ་ཅིག་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ཅིག་ལྟ་བ་ནི་ཡང་ཐམ་ཅིག་ཡ་མ་ཁེར་ཡ་འདྲ་བོ་ཆ་མ་འདྲ་བོ་དེ་འདྲས་ཅིག་བྱུང་པ་ཡིན་ན་ལམ་སང་འཛིན་བཟུང་ཅིག་བྱ་བའི་གནས་ཚུལ་དེ་བྱུང་ཡོང་གི་རེད། དེ་འདྲས་བྱེད་དུས་ད་དེ་དགོན་པ་གཅིག་པོ་མ་རེད། སྤྱིར་བཏང་རྒྱ་ནག་གི་སྐམ་ས་ཆེན་རྒྱ་ནག་གི་མར་པེ་ཅིན་ཟེར་ཡ་འདྲ་བོ། ཨ་ནི་ཧྲང་ཧའེ་དེ་འདྲས་ཀྱི་རྒྱ་ནག་གི་གྲོང་ཁྱེར་ས་གནས་དེ་གའི་དེ་དག་བོད་ཀྱི་ས་གནས་གཉིས་བསྡུར་ཡོང་པ་ཡིན་ན། ད་གསར་འགོད་པ་དེ་འདྲས་ཅིག་ཏོག་ཙམ་འགྲོ་མྱོང་འདུག་སེ་འདུག་ཡོང་ན་སྐད་ཆ་དེ་ལབ་གི་འདུག་ཨ་ནི་རྒྱ་ནག་གི་ས་ཆ་མར་ཏོག་ཙམ་འགྲོ་དུས་ཏོག་ཙམ་གི་ཡངས་པོ་འདྲ་བོ་འདུག་ཨ་ནི་བོད་ཀྱི་ས་མཚམས་གང་ནས་ཡར་སླེབས་ཡོང་དུས་ཙམ་པ་ད་ཞེ་པོ་དཀའ་ངལ་འདུག་ཟེར་ནས་ལབ་གི་འདུག་ལ། ད་དངོས་ཡོད་གནས་ཚུལ་ད་དེ་འདྲས་ཅིག་རེད། དེ་འདྲས་ཅང་ཙུ་ད་སྐྱབས་མགོན་རིན་པོ་ཆེ་དེ་འདྲས་གསུངས་བསྡད་ཀྱི་ཡོད་རེད། དེ་འདྲས་བྱེད་དུས་ད་ལྟ་བོད་གཞུང་གིས་ནས་གསུངས་བསྡད་ཀྱི་ཡོད་རེད། ཅིག་གང་ཟེར་དགོས་རེད། ད་མི་རིགས་དབྱེ་འབྱེད་འདྲ་བོ་གི་གནས་སྟངས་ཅིག་གི་ཐོག་ནས་ད་གང་ལྟར་བོད་ཀྱི་གནས་སྟངས་དེ་རྒྱ་ནག་གི་ས་ཆ་གཞན་པ་དང་དེ་ཡང་རྩ་བ་ཉིད་ནས་མེད། ད་ལྟ་སོ་སོར་བསྡུར་བ་ཡིན་ན་གནས་སྟངས་ཧ་ཅང་གི་ད་ཧ་ཅང་སྐྱོ་ཤོས་ཤིག་ལ་ནི་བོད་ནང་གི་གནས་སྟངས་དེ་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ལགས། ལགས་ལགས་སེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་འདི་ཡིན། གཤམ་ལ་ང་ཚོ་ད་ལྟ་མུ་མཐུད་ཅིག་བགྲོ་གླེང་ཞུ་ཆོག་པ་ཅིག་ད་ལྟ་པད་མ་མཚོ་ལགས་ངས་འདི་ཞིག་བཀའ་འདྲི་ཞུ་ཆོག་པ་ཅིག་ད་གིན་གོང་དུ་པད་མ་ལགས་ཀྱིས་བཀའ་གནང་པའི་ནང་ལོགས་ལ་གནས་ཚུལ་ནི་ཅིག་མི་སྒེར་ཅིག་ལ་ཡང་བསམ་བློའི་ནང་ལོགས་ལ་ཞེ་པོ་ཅིག་གི་རྫོགས་པོ་ཡོང་ཡག་གི་གནས་ཚུལ་ཅིག་གསུངས་སོང་། ད་དཔེར་ན་གནས་ཚུལ་ཅིག་རག་པ་ཡིན་ན་ཡང་ཕྱི་ལ་ཡང་བཤད་མ་ཆོག་ཡ། ད་གསར་འགོད་པ་ཅིག་ལ་ཡང་དཀའ་ངལ་འདི་ལས་ཆེ་བ་མེད་པ་ཅིག་ང་ཚོ་ཚང་མས་མཁྱེན་གྱི་རེད། གནས་ཚུལ་ཅིག་ཧ་གོ་ཡིན་ནའི་བཤད་ས་མེད་པ་ཅིག་ཐབས་ཤེས་བྱེད་ག་འགྲོ་དུས་བྱེད་ས་མེད་པ་ཅིག་དེ་འདྲ་ཆགས་དུས། ད་ལྟ་ཁྱེད་རང་གིས་ད་དཔེ་ཆའི་ཐུགས་ཞིབ་གནང་ཡོད་ཀྱི་རེད། གནས་ཚུལ་ད་ག་རང་ཕྱི་ལོགས་ལ་མ་གསུང་བྱས་བཞུགས་པའི་སྐབས་ལ་ཡ་འདི་གི་ཁ་ཕྱོགས་འདི་བཟང་ངན་གྱི་ཁ་ཕྱོགས་འདི་ག་འདྲ་འདྲ་པོ་ཅིག་འགྱུར་གྱི་འདུག་དཔེར་ན་ད་ཁྱེད་རང་དེ་རིང་གནས་ཚུལ་ཅིག་འབྱོར་བ་ཡིན་ན་གནས་ཚུལ་འདི་མ་བཤད་ཨ་སང་ཉིན་གནངས་ཉིན་ཡག་པོ་ཆགས་ཡ་རེ་བ་འདུག་གསུངས་པ་རེད་དེ། སང་ཉིན་གནངས་ཉིན་དེ་ཡག་འགྲོ་གི་འདུག་སྡུག་འགྲོ་གི་འདུག་གནས་སྟངས་ག་འདྲ་འདྲ་པོ་ཆགས་ཀྱི་འདུག་ཡ་ད་དེ་འདྲ་པོ་ཅིག་ཡིན་ན་དམིགས་བསལ་གྱི་ད་ཅིག་ད་སོ་སོ་ད་རང་དབང་ལུང་པ་ན་ཡོད་རྒྱུ་ཞེ་དྲག་གི་ཞེད་དགོས་ཡ་འཛེམ་དགོས་ཡ་ཡོད་མ་རེད། དེ་ལས་ད་ཡང་ཕར་ཕྱོགས་དེ་གི་ཅིག་གི་བདེ་འཇགས་ལ་བསམ་བློ་ཅིག་བཏང་དགོས་ཡོད་དུས་ཅིག་ཕྱི་ལོགས་ལ་མ་བཤད་ཡ་ཟེར་ཡ་དེ་ཅིག་ཁོ་ཚོའི་ངོས་ནས་དེ་ཡག་ག་ཅིག་ལ་ཐག་གཅོད་བྱེད་ཡ་གི་ཅིག་ག་རེ་བསམ་བློ་དེ་ནི་རེད་བསམ་གི་མི་འདུག་ད་དེ་རྒྱ་ནག་དམར་ཤོག་ཚོགས་པའི་གི་ད་ཅིག་བོད་ཀྱི་ས་ཁུལ་ལ་བཟུང་བའི་གི་ད་ཅིག་སྲིད་ཇུས་དེ་ཚོ་ཕར་ཅིག་བཀབ་ཡ་དང་ཅིག་ས་གནས་ཀྱི་མི་དེ་ཚོ་ལ་དཀའ་ངལ་ག་རེ་ཡོད་པ་དེ་ཅིག་ཕྱི་ལ་མ་བཏང་ཡ་གི་ཆེད་དུ་བཤད་བསྡད་པ་ཅིག་རེད་མ་གཏོགས་ཅིག་དེ་མ་བཤད་པ་ཡིན་ན་ཅིག་མ་འོངས་པ་ལ་ང་ཚོ་ཐག་གཅོད་ཡག་པོ་ཅིག་བྱེད་དགོས་ཡ་བསམ་པའི་བསམ་བློ་དེ་ཡོད་རེད་འདྲ་དྲན་གི་མི་འདུག་ལ། ལགས་ལགས་སེ། ཨ་ནི་ད་ལྟ་པད་མ་ལགས་ཁྱེད་རང་གིས་བོད་ནང་ལོགས་གནས་ཚུལ་ལ་ལྟ་ཞིབ་གནང་གི་ཡོད་རེད། གནང་བའི་སྐབས་ལ་ཡ་ད་གིན་གོང་དུ་སྐུ་ཞབས་བློ་བཟང་ཡེ་ཤེས་ལགས་བཀའ་གནང་སོང་། ཆོས་ཉིད་ལགས་ཀྱིས་བཀའ་གནང་སོང་། ད་ལྟ་ཕ་གིའི་བོད་ནང་ལོགས་ལ་ཡ་ད་གནས་ཚུལ་ཅིག་བྱུང་བའི་སྐབས་ལ་དེ་མར་འགྲོ་ས་མེད་པ་བཟོ་འདྲ་ཅིག་ཆགས་ཀྱི་ཡོད་པ་ཅིག་སྔོན་མ་མཐུན་རྐྱེན་ཡོད་པ་ཡིན་ན་ཡང་ད་ལྟ་མཐུན་རྐྱེན་དེ་བེད་སྤྱོད་བྱེད་ས་མེད་པ་བཟོ་འདྲ་ཅིག་ཁ་པར་དང་གློག་ཀླད་དང་ད་ཅིག་དེང་སང་གི་འཕྲུལ་ཆས་མང་པོ་ཅིག་ཡོད་རེད། དེ་གས་དེ་དེ་དང་མ་ཡིན་པའི་ཡང་དེ་འདྲའི་སྐད་འཕྲིན་དང་སོགས་པ་དེ་འདྲ་མང་པོ་ཅིག་ཡོད་རེད། དེ་གས་དེ་ལ་ཡ་ད་ལྟ་བོད་ནང་ལོགས་ལ་ཁོང་ཚོ་སྟངས་འཛིན་འདྲ་པོ་དེ་ག་འདྲས་བྱེད་ཀྱི་འདུག་ཟེར་གྱི་འདུག་ཁྱེད་རང་དེ་འདྲ་ཐུགས་རྒྱུས་ཡོད་ཙང་དེ་འདྲ་ཕར་འབྲེལ་བ་གནང་བའི་སྐབས་ལ་ཡ་ད་ལྟ་སྟངས་འཛིན་འདྲ་པོ་དེ་ཚོ་ད་དེང་སང་གནས་ཚུལ་འབྱོར་གྱི་མི་འདུག་ཟེར་ཅིག་གསུང་གི་ཡོད་རེད་བ། དེང་སང་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཡོད་དུས་ད་ལྟ་དེའི་འགག་རྩ་འདྲ་པོ་དེ་ག་པར་ཐུག་རེད་བསམ་གྱི་འདུག་ལགས་ལགས། ད་དེ་འགག་རྩ་དཔེ་ཤུགས་ཆེན་པོ་ཅིག་དང་ལྷག་པར་དུ་གཏིང་ནག་པོ་ཅིག་ལ་ཐུག་བསྡད་ཡོད་རེད་བསམ་གི། ད་སོ་སོ་འདྲ་བོ་བྱས་ན་ད་ལོ་ཁ་ཤས་རིང་ལ་ཡ་ད་བོད་ནང་གི་གསར་འགྱུར་ལ་ཅིག་དོ་སྣང་སྤྲད་བསྡད་པའི་གི་ཆ་ནས་ད་ཅིག་ན་ནིང་ད་ལོ་དེ་ད་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་རྒྱུས་ནང་ལོགས་ལ་ཅིག་ཆེད་དུ་དཔེ་སྤྱི་ཚོགས་དྲ་ལམ་ལ་བཀག་སྡོམ་བྱེད་ཡག་གི་བཅའ་ཁྲིམས་དེ་འདྲ་གཏན་འབེབས་བྱས་ནས་ཨ་ནི་ཅིག་སྟངས་འཛིན་དང་ཞིབ་བཤེར་བྱེད་ཡག་དེ་འདྲའི་གི་ད་ཚབས་ཆེ་ཤོས་ཅིག་དངོས་གནས་ད་ལྟ་བར་དུ་ད་རྒྱ་ནག་དམར་ཤོག་ཚོགས་པའི་གི་ལོ་རྒྱུས་ནང་ལ་ཡང་བྱུང་ཡོད་མ་རེད་བསམ་གི་འདུག་ད་ཅིག་ཆེད་དུ་བཅའ་ཁྲིམས་བཟོས་བྱས་དེ་འདྲས་བཟོས་པ་དེ་ཨ་ནི་ད་ཅིག་ད་དེའི་གི་བརྒྱུད་རིམ་རོ་ད་རྣམ་པ་ཚོས་མཁྱེན་གི་རེད་དེ། ད་དཔེ་བཞག་ན་ད་2017་ལོ་ནས་བཟུང་སྟེ་ད་ཅིག་རྒྱ་ནག་དམར་ཤོག་ཚོགས་པའི་གི་ད་ཅིག་ དྲ་རྒྱའི་བདེ་འཇགས་ཀྱི་བཅའ་ཁྲིམས་ཟེར་ཡ་ཅིག་ད་གཏན་འབེབས་བྱས་སོང་བ། ད་ལག་བསྟར་བྱས་ནས་ད་ལག་བསྟར་དེ་འགོ་བཙུགས་ཚར་བ་རེད། ད་དེ་འགོ་བཙུགས་ཚར་བ་མ་ད་དེ་འགོ་བཙུགས་ཚར་ནས་བོད་ཁུལ་གྱི་ད་དགོན་སྡེ་ཁག་སློབ་གྲྭ་ཁག་ད་ནང་བཞིན་གྱི་གྲོང་སྡེ་ཁག་དེ་འདྲ་མང་པོ་ཅིག་ལ་ཡ་ཅིག་ཁྲིམས་ཡིག་ག་རེ་ཟེར་བཅའ་ཁྲིམས་ཁྲིམས་སྲོལ་གྱི་ཟབ་ཁྲིད་ཟེར་རོ་དང་ཨ་ནི་ཅིག་ད་དེ་འདྲའི་གི་ཅིག་མིང་འདྲ་མི་འདྲ་ཅིག་གི་འོག་ནས་ད་ཅིག་སྤྱི་ཚོགས་དྲ་ལམ་ལ་དམ་དྲག་བྱེད་ཡ་གི་ཅིག་ད་ཅིག་ལས་གཞི་དེ་མ་སོང་ན་མང་པོ་ཞིག་སྤེལ་ཡོད་རེད། ད་ཅིག་ཉེ་ཆར་རང་འདྲ་ཅིག་ལ་མཚོན་པ་ཡིན་ན་ད་ཉེ་ཆར་སྤྱི་ཟླ་3་པའི་ཏ་རིག་12་དུ་བ་ཅིག་ཡིན་བསམ་སོང་། ད་ཅིག་དུ་བ་ཅིག་ནས་ད་རྒྱ་ནག་གི་དྲ་རྒྱའི་བདེ་འཇགས་ཀྱི་ལས་ཁུངས་ནས་ཅིག་ནག་ཚོགས་བཤད་བཅོམ་ཟེར་རོ། དེ་འདྲའི་གི་ལས་འགུལ་སྤེལ་རྗེས་དཔེ་ད་ཅིག་ག་རེ་ཟེར་རེད། ད་ཅིག་དྲ་རྒྱའི་གི་ད་སྤྱི་ཚོགས་དྲ་ལམ་ལ་སྤེལ་མི་ཆོག་པའི་གི་དེ་འདྲའི་ད་ཅིག་དོན་ཚན་ད་བརྒྱད་ཟེར་འགྲོ་དང་དགུ་ཟེར་འགྲོ་དེ་འདྲའི་གི་ད་ཅིག་བཀག་སྡོམ་གྱི་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། ད་ཉེ་ཆར་རང་བྱུང་རྒྱུ་གི་ད་ཅིག་བསྐུར་མི་ཆོག་པའི་གི་དོན་ཚན་བརྒྱད་ཟེར་བ་འགྲོ་དེ་འདྲ་བོ་ཅིག་བལྟས་པ་ཡིན་ན། ད་ཅིག་ཆབ་སྲིད་ཀྱི་ཚོར་བ་སྐྱེན་པོ་གི་བརྗོད་གཞི་བསྐུར་མི་ཆོག་ཟེར་འགྲོ། ད་ཅིག་དཀྲོག་གཏམ་ལ་ཡིད་ཆེས་བྱེད་མི་ཆོག་ཟེར་འགྲོ། ཨ་ནི་ད་ནང་བཞིན་གྱི་ཅིག་ནང་ཁུལ་ལ་ཡ་དཔྱད་ཡིག་ཟེར་བ་གང་བྱུང་བསྐུར་མི་ཆོག་ཟེར་འགྲོ། དེ་འདྲའི་ད་ཅིག་ད་ནང་བཞིན་གྱི་དཔེ་བཞག་ན་ད་ཅིག་ཧོང་ཀོང་དང་ཐའེ་ཝན་ད་ནང་བཞིན་གྱི་མ་ཀའོ་དེ་ཚོ་དང་འབྲེལ་བ་ཡོད་པའི་གསར་འགྱུར་ཞིག་ཡིན་ན་གཞུང་གི་དྲ་ལམ་ཁག་ལ་མ་སླེབས་བར་དུ་ཨ་ནི་གཞན་གཅིག་གིས་སྤེལ་ཆོག་མེད་ཟེར་འགྲོ། དེ་འདྲའི་གི་ད་ཅིག་བཀག་སྡོམ་གྱི་རིགས་མང་པོ་ཞིག་བྱུང་གི་རེད། ད་དེ་དོན་ཚན་བརྒྱད་དེའི་ནང་ལོགས་ལ་ལྟ་ཡོང་དུས་མི་མང་གི་ཁེ་དབང་དང་མི་མང་ལ་ཅིག་ཕན་ཐོགས་ཡོད་པའི་གི་དོན་ཚན་གཉིས་རེ་ཞིག་འདུག་ད་དེའི་ནང་ལ་ཡང་འབར་རྫས་དང་འཇིགས་སྐུལ་གྱི་རིགས་དང་དུག་རྫས་རིགས་རེ་དེ་འདྲའི་གི་ཆ་འཕྲིན་རིགས་བསྐུར་མི་ཆོག་ཟེར་འགྲོ་དང་། ད་ནང་བཞིན་གྱི་ད་ཅིག་ཞལ་འདེབས་འདྲ་མི་འདྲ་ད་ཅིག་ཁུངས་འཁྱོལ་ལ་མ་འཁྱོལ་ལ་དེ་འདྲ་བཏང་ཆོག་མེད་ཟེར་འགྲོ། ད་དེ་འདྲ་མ་གཏོགས་དོན་ཚན་ད་དྲུག་དེ་དཔེ་དེ་རྒྱ་ནག་དམར་ཤོག་ཚོགས་པ་རང་གི་ཁེ་དབང་དང་ད་ཅིག་ཏང་གི་ཅིག་ཁེ་ཕན་ཐོབ་ཐང་དེ་ཚོ་ཅིག་ག་རེ་སྲུང་སྐྱོབ་བྱེད་ཡ་རང་ལ་དམིགས་བསྡད་པ་དེ་འདྲ་རེད་ཤག་ཨ་ནི་ད་ཅིག་ད་ལྟ་བཅའ་ཁྲིམས་དོན་ཚན་ག་རེ་ཤོག་ངོས་7་དང་དེ་ལ་དོན་གནད་འགྲོ་དེ་མ་སོང་ན་79་ཅིག་འདུག་ཨ། ད་དེའི་གི་ནང་དོན་ལ་ཅིག་ལྟ་ཡོང་བ་ཡིན་ནའི་ད་ད་ག་རང་གི་རྒྱ་ནག་དམར་ཤོག་ཚོགས་པ་དང་ཁོ་རང་ལ་ཅིག་དཔེ་དེ་ཁེ་ཕན་དང་སྲུང་སྐྱོབ་བྱེད་ཡ་རང་ལ་དམིགས་བསྡད་པ་དེ་འདྲ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེའི་གི་ད་ཅིག་ང་ཚོ་བཀག་སྡོམ་གྱི་ཛ་དྲག་དེ་བཏང་བའི་གཞུག་ལ་ད་ཅིག་ང་ཚོའི་བོད་ཁུལ་ལ་ཡ་ཅིག་ཟབ་སྦྱོང་འདྲ་མི་འདྲ། ཨ་ནི་ཅིག་ཞིབ་བཤེར་གྱི་ལས་གཞི་འདྲ་མི་འདྲ་མང་པོ་ཞིག་སྤེལ་ཡོད་པ་དེ་ད་ཅིག་ཉེ་ཆར་རང་ང་ཚོ་ཅིག་གཙང་དགོན་པའི་གི་ད་ལྟ་དབུ་ཆུང་རྒྱ་མཚོ་ལབ་ནས་དེ་འདྲའི་གྲྭ་པ་ཅིག་ད་འཛིན་བཟུང་བྱས་པ་རེད་བ། དེའི་འདྲ་བོ་ཅིག་ནས་ད་རང་གི་ད་ན་ནིང་ལོ་གི་ན་ནིང་ད་ལྟ་བཅའ་ཁྲིམས་ད་དྲ་རྒྱའི་བདེ་འཇགས་ཀྱི་བཅའ་ཁྲིམས་ཟེར་དེ་གཏན་འབེབས་ལག་བསྟར་བྱས་ཚར་བའི་གཞུག་ལ་ཨ་ནི་ཁོང་ཚོ་ཚོགས་འདུ་ཚོགས། ཨ་ནི་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་དཔེ་དེ་ད་ལྟ་གི་བཅའ་ཁྲིམས་ཟབ་སྦྱོང་གི་འཛིན་གྲྭ་ལ་དེའི་ནང་བཅུག་དེའི་ནང་བཅུག་མ་ཚད་ཀྱི་ཅིག་གཞུག་ལ་དཔེ་ད་དགོངས་སེལ་ཞུ་ཡིག་དང་ཅིག་ངོས་ལེན་གྱི་ཡི་གེ་དེ་འདྲ་ཡི་འབྲི་དགོས་བྱུང་འདུག་ཨ་ལ། ད་དེ་ལྟ་བའི་གི་ད་དང་ད་དེ་དང་དེ་འདྲ་བའི་གི་ད་གནས་ཚུལ་མང་པོ་ཞིག་སྤྱི་ཚོགས་དྲ་ལམ་ད་དེ་ང་ཚོ་སྤྱི་ཚོགས་དྲ་ལམ་དང་ལྷག་པར་དུ་སྐད་འཕྲིན་ལབ་ཡ་དེ་ད་དེང་སང་བོད་ནང་ལ་ཤུགས་ཆེན་པོ་ཅིག་བེད་སྤྱོད་བཏང་གི་ཡོད་དུས། དེ་ད་གཙོ་བོ་གྱུར་བའི་གི་ད་འཕྲུལ་ཆས་ཟེར་འགྲོ་དེ་འདྲ་ལ་ཁོང་ཚོས་ཞིབ་བཤེར་དང་བཀག་སྡོམ་བྱེད་ཡོང་གི་འདུག་བ། ལགས་ལགས་སོ། ད་དེ་ཚོ་ཚང་མ་ལ་ཅིག་ལྟ་ཡོང་དུས་ད་དེ་དཔེ་བཞག་ན་ན་ནིང་སྤྱི་ཟླ་9་པའི་གི་ནང་ལ་ད་ཅིག་སྐད་འཕྲིན་གྱི་ཚོགས་པ་དེ་ཚོ་གི་ཚོགས་གཙོ་240་ལྷག་ཅིག་དཔེ་ཚུར་བསྐོངས་བྱས། ཁྱེད་རང་ཚོ་གི་ད་ཚོགས་པའི་ནང་ལ་འགན་ཞེ་པོ་ཅིག་འཁྱེར་དགོས་ཡོད། དེའི་ནང་ལ་ཡང་གནས་ཚུལ་ག་རེ་ལྷག་པ་ཡིན་ནའི་ཁྱེད་རང་ཚོ་འགན་འཁྱེར་དགོས། ཁྱེད་རང་ཚོ་ལ་ཡང་ཁྲིམས་ཆད་ཕོག་གི་ཡོད་ཟེར་ནས་དེ་འདྲའི་གི་ད་ཅིག་ཟབ་སྦྱོང་དེ་འདྲ་སྤྲད་གནང་སོང་ཨ། ད་དེ་ཚོ་ལྟ་བསྡད་པའི་སྐབས་ལ་ད་ང་ཚོ་བོད་ནང་གི་གནས་ཚུལ་ཅིག་ཕྱི་ལ་སླེབས་དགོས་ན། ད་དཔེ་བཞག་ན་ཆབ་སྲིད་དང་འབྲེལ་བ་ཡོད་པ་རང་ལུས་མེར་སྲེག་འདྲ་བོ་ཅིག་ད་ལྟ་བར་དུ་150་ལྷག་ཅིག་བྱུང་བ་རེད་དེ། དེ་ཚོ་ཚང་མ་དེ་སྤྱི་ཚོགས་དྲ་ལམ་ནས་སླེབས་བཞག་ཅིག་རེད་མ་གཏོགས་ཅིག་གི་རྒྱ་ནག་ནང་ལོགས་ཀྱི་ད་ཅིག་གསར་འགྱུར་གྱི་ལམ་ནས་ཐོན་བཞག་ཅིག་མ་རེད་བ། ད་ང་ཚོས་ཅིག་གསར་འགྱུར་གྱི་ཁུངས་ད་ཡོང་ས་ཅིག་ཡོད་ན་མེད་ན་གི་བརྒྱུད་ལམ་དེ་སྤྱི་ཚོགས་དྲ་ལམ་ཆགས་བསྡད་ཡོད། སྤྱི་ཚོགས་དྲ་ལམ་དེ་ལ་ད་ན་ནིང་ད་ལོ་ནས་བཟུང་སྟེ་དཔེ་དེའི་གི་སྤྱི་ཚོགས་དྲ་ལམ་གྱི་བདེ་འཇགས་བཅའ་ཁྲིམས་ཟེར་དེ་ལག་བསྟར་བྱས་ནས་དཔེ་དེ་དོ་དམ་རུ་དང་ རྒྱ་ནག་ནང་ལོགས་ཙམ་མ་ཟད་ཀྱི་རྦད་དེ་རྒྱལ་སྤྱིའི་གི་ངོ་དེབ་ལ་སོགས་ལ་རྦད་དེ་ལག་པ་བརྙབ་ཡོང་གི་འདུག་ད་དེ་ང་ཚོ་ཅིག་གསར་པ་གང་མ་རེད། ད་དེ་ལོ་གཉིས་གསུམ་གི་གོང་ནས་བཟུང་སྟེ་ད་ཅིག་ངོ་དེབ་ལ་སོགས་ནང་ནས་ཅིག་རྒྱ་ནག་གཞུང་གི་གནོན་ཤུགས་འོག་ནས་ཅིག་བོད་ཀྱི་ཆབ་སྲིད་དང་འབྲེལ་བ་ཡོད་ནས་གནས་ཚུལ་མང་པོ་ཅིག་ནག་བསུབ་གཏོང་ཡ་ལ་སོགས་པའི་དེ་འདྲའི་གི་གནས་ཚུལ་ཅིག་བྱུང་བསྡད་ཡོད་རེད་ལགས། ལགས་ལགས་སོ། དེ་ནས་ད་ལྟ་ཆོས་ཉིད་འོད་ཟེར་ལགས། ངས་ད་ལྟ་གསར་འགྱུར་བརྒྱུད་ལམ་དང་འབྲེལ་བ་ཡོད་པའི་ཐོག་ནས་ང་དྲི་བ་ཞིག་ཞུ་ཆོག་པ་ཅིག་ད་ལྟ་གོང་དུ་པད་མ་ལགས་ཀྱིས་བཀའ་གནང་སོང་། དེ་འདྲ་ཕྱི་ལ་ཡ་གནས་ཚུལ་སྐྱེལ་མ་ཐུབ་པ་ལྷག་པ་འདི་གས་འདི་ཁ་ཕྱོགས་ག་བ་ལ་འགྲོ་མ་འགྲོ་ཟེར། དེའི་ཐོག་ལ་ཡ་ཆོས་ཉིད་འོད་ཟེར་ལགས་ཀྱི་ཐུགས་གཞིག་ར་བ་གས་བྱུང་ཡོད་ན། ཁོང་ཚོ་གནས་ཚུལ་བཟང་ངན་རྗེས་ལ་ཡ་ཅིག་ཕྱི་ལོགས་ལ་གནས་ཚུལ་འདི་མ་བཀྲམ་པ་བྱས། བོད་ནང་ལོགས་ལ་ཡ་ད་ཅིག་ཐབས་ཤེས་བྱས་བྱས་གནས་ཚུལ་འདི་ཞི་འཇམ་ཡོང་ཡ་དང་ཡང་བཙོན་ནས་མར་གློད་གྲོལ་ཐོབ་ཡ་དང་དེ་འདྲའི་འབད་བརྩོན་གནང་བ་དེ་འདྲ་ཡོང་གི་ཡོད་རེད། དེའི་སྐབས་ལ་ག་འདྲ་ག་འདྲ་འདྲ་བ་ཡོང་གི་འདུག་ཁྱེད་རང་གཟིགས་པའི་སྐབས་ལ། ལའོ། ད་གནས་ཚུལ་དཔེར་ན་རྒྱ་ནག་གཞུང་ལ་རྒྱ་ནག་གཞུང་གི་དབང་སྒྱུར་ལ་བོད་པ་ཅིག་གི་ངོ་རྒོལ་ལས་འགུལ་གང་སྤེལ་བ་དང་། ཡང་ན་ལས་ཀ་གང་རུང་ཞིག་ལ་ཁ་གཡར་ནས་ད་ཅིག་མ་ཉེས་ཁ་གཡོག་གི་དེ་འདྲ་ལས་འགུལ་བའི་མི་མང་གི་འཛིན་བཟུང་བྱས་བཞག་རྒྱུ་དང་། དེའི་རིགས་ཁ་ཤས་ཁ་ཤས་མཚམས་མཚམས་སུ་ཉི་མ་གཅིག་གཉིས་ནང་ལ་ཅིག་མར་གློད་ཡག་ཐབས་ཤེས་འགྲོ། མཚམས་མཚམས་སུ་ཅིག་བརྒྱུད་ལམ་འགྲོ་འདྲ་མི་འདྲ་བརྒྱུད་ནས་ད་མར་གློད་ཡག་གི་རེ་བ་འགྲོ་རྒྱབ་མཁན་དེ་འདྲ་རིགས་ཅིག་ཡོང་གི་ཡོད་རེད་བསམ་འདུག་རེད་བ། དེའི་རིགས་དེ་གི་ཅིག་ཉི་མ་ཁ་ཤས་རེ་མ་ཤེས་ན་ཟེར་དེ་ཅིག་ཡོང་གི་ཡོད་རེད་བསམ་འདུག་ཨ་ནི་དེ་རེ་བ་འདྲ་མེད་དུས་ཙམ་པ་ལ་ཨ་ནི་ད་བཤད་ཞོར་ནས་ཡང་གནས་ཚུལ་འདི་ཁ་གསལ་བོ་བཏང་ཡོང་ཡ་རིགས་ཅིག་ཡོང་གི་ཡོད་རེད། གཉིས་ཀྱི་ཆ་ནས་གནས་ཚུལ་འདི་ཁ་གསལ་བོ་མ་ཆགས་བྱས། ཁ་གསལ་བོ་མ་ཆགས་བྱས་དུས་ཙམ་པ་ཨ་ནི་ཁ་གསལ་ལ་མ་གསལ་ལ་ཕྱི་ལོགས་འགྲོ་བཞག་ན་ཨ་ནི་དེ་ཏག་ཏག་བསྡད་ཀྱི་མེད་ཙང་། ཨ་ནི་དེ་སྒུག་ན་གནས་ཚུལ་འདི་ཁ་གསལ་བོ་ཡོང་ཡ་ཡོད་ཅིག་འདུག་ཟེར་ཡ་གི་དེ་གཅིག་ཡོང་དགོས་རེད། ཨ་ནི་མཚམས་མཚམས་གནས་ཚུལ་འདི་ཁ་གསལ་བོ་ཡ་ལེན་ཐུབ་ཀྱི་ཡོད་རེད། མཚམས་མཚམས་སུ་རྦད་དེ་གནས་ཚུལ་འདི་རྦད་དེ་གཅིག་ལ་བཏང་མ་ཐུབ་དེ་འདྲ་ཆགས་ཡོང་དགོས་རེད། རྩ་བའི་ཆ་ནས་ད་གསར་འགོད་རང་དབང་ཟེར་དེ་ཅིག་མེད་ས་ཆ་དང་འཛམ་བུ་གླིང་མང་པོ་ཡོད་ཀྱི་རེད། རྒྱ་ནག་ནང་དུ་ད་ལྟ་གོང་དུ་བཤད་ནང་བཞིན་ཅིག་རེད། རྒྱ་ནག་ནང་འགྲོ་བྱས་ན་རྩ་བའི་གསར་འགོད་རང་དབང་ཅིག་ཡོད་བཞག་དེ་ལས་ཁེ་མར་དང་ཡང་བོད་ནང་ལྟ་ཡ་ནི་གུ་ཡངས་པོ་དང་། དམིགས་བསལ་དུ་ཅིག་རྒྱལ་སྤྱིའི་གསར་འགོད་པ་དང་རྒྱ་ནག་གི་གྲོང་ཁྱེར་དེ་འདྲ་ད་པེ་ཅིན་འདྲ་དེ་ཚོ་ལ་བསྡད་ཐུབ་ཀྱི་ཡོད་རེད། ད་བོད་ནང་འགྲོ་བྱས་ན་གསར་འགོད་པ་ཞིག་རྒྱུན་དུ་སླེབས་ས་ཅིག་ལ་བསྡད་ཡ་ད་ཕར་བཞག་ཞོག་གསར་འགོད་པ་འགྲོ་ཁོ་རང་ཆོག་གོ་མ་རེད། ཡང་ས་གནས་ཁ་ཤས་དེ་ཡོང་གི་འདུག་གསར་འགོད་རང་དབང་མེད་འདུག་ཟེར་ནས་གསར་འགོད་པ་འགྲོ་གསར་འགོད་པ་དཀའ་ངལ་འཕྲད་འདྲ་ཡོང་གི་རེད། བོད་ནང་འགྲོ་བཞིན་དུ་རྦད་དེ་ད་ལྟ་གསར་འགོད་པ་དཀའ་འཕྲད་ཟེར་དུ་འགྲོ་ཐུབ་ཀྱི་མེད་དུས་ཙམ་པ་ལ་རྦད་དེ་དམ་དྲག་དེ་རང་བཞིན་གྱིས་ཤུགས་ཆེ་འགྲོ་ཅིག་རེད་བསམ་འདུག་ཨ་ནི་གནས་ཚུལ་ཕྱི་ལོགས་ཡོང་ཡ་བཀྲམ་ཡ་དེ་དཀའ་ངལ་གཅིག་དེ་དེང་སང་དེ་རེད་པས། རྒྱ་ནག་གཞུང་གི་སྟངས་འཛིན་འོག་ལ་ཆ་ཚང་འགྲོ་བཞིན་ཡོད་ཙམ་པ་བརྒྱུད་ལམ་དེ་ཞེ་དྲག་གི་དཀའ་གི་འདུག་བ། ད་དེ་ལ་ཡང་དུས་ཚོད་དུས་ཚོད་ཁྱད་པར་ཡོང་དགོས་རེད། ད་དཔེ་ཆ་བཞག་ན་ང་ཚོ་གི་གསུམ་བཅུའི་དུས་དྲན་དེ། ད་1959ལོ་བོད་རང་བཙན་ཡིན་པ་དང་ནི་ད་རྒྱ་ནག་དབང་སྒྱུར་དེ་ཕྱིར་འཐེན་བྱེད་དགོས་གི་མི་མང་གི་ངོ་རྒོལ་དེ་བྱུང་ནས། ད་ལོ་རྒྱུས་རང་བཞིན་གྱི་ཁོ་དུས་ཚོད་ཟིག་ཆགས་འགྲོ་དུས་ཙམ་པ་ཕྱི་ཟླ་3པའི་ནང་དུ་བ་དམིགས་བསལ་གྱི་ས་གནས་མང་པོ་ཅིག་ལ་བརྒྱུད་ལམ་ཆ་ཚང་བཀག་འགོག་བྱས་ད་དེ་འདྲ་ཡོང་གི་འདུག་བ། ད་ལས་འགུལ་དེ་ད་མང་ཆེ་བ་ཟིག་ཅིག་དུས་ཚོད་དུས་ཚོད་ད་བསྟུན་ནས་ཡོང་དགོས་དུས་ཙམ་པ་དུས་ཚོད་ག་དུས་བོད་པ་གི་དུས་ཚོད་དུས་ཚོད་ག་དུས་ཡིན་པ་རྒྱ་ནག་གཞུང་འགོ་ཚུགས་དུས་ཚོད་ཁོ་དུས་ཚོད་དེ་ལ་བརྟེན་ནས་ཡང་བརྒྱུད་ལམ་དེ་འདྲ་བཀག་ཡོང་བ། ད་ད་ལོ་རུ་བྱས་ན། ཨ་ནི་གསུམ་བཅུའི་དུས་དྲན་རང་ལ་ཕྱི་ཟླ་3པའི་ནང་དུ་བརྒྱུད་ལམ་ག་རེ་ཟེར་དགོས་རེད། སྐད་འཕྲིན་དང་འདི་ཚོའི་རིགས་མང་པོ་ཞིག་ས་གནས་མང་པོ་ལ་བཀག་སོང་། དེ་འདྲ་བཀག་བཞག་དུས་ཙམ་པ་ནི་གནས་ཚུལ་དེ་ཕྱི་ལོགས་ལ་བཏང་པའི་དཀའ་ངལ་ཅིག་ཡོང་དགོས་རེད་བསམ་འདུག་ལགས། ལགས་ལགས་སེ། ཨ་ནི་ད་ལྟ་དེ་ནས་སྐུ་ཞབས་བློ་བཟང་ཡེ་ཤེས་ལགས། ང་འདི་ཞིག་བཀའ་འདྲི་ཞུ་གི། ད་ལྟ་ཁ་སང་ཉེ་ཆར་ང་ཚོ་ཨ་མི་རི་ཀའི་རྒྱལ་སྲིད་སྤྱི་ཁྱབ་ཁང་ཞུ་ནའི་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་གཞུང་འབྲེལ་མི་སྣ་ཨེམ་བྷེ་སི་ཌར་ང་ཚོ་སྤྱི་ལ་ཡ་བཀའ་མོལ་ཞུས་བྱས། བོད་ནང་ལོགས་ཀྱི་ད་གསར་འགོད་རང་དབང་དང་འབྲེལ་བ་ཡོད་པའི་ཐོག་ལ་བཀའ་མོལ་ཞུ་དུས་ཙམ་པ། ཁོ་རང་གིས་གསུང་ཡག་ལ་ཡ་བོད་ནང་ལོགས་ནས་བོད་པ་ཚོས་ཀྱི་གནས་ཚུལ་དེ་ཚོ་འགྲོ་རྒྱུག་རེད། གནས་ཚུལ་མར་ཕྱི་ལ་མཁོ་སྤྲོད་གནང་ཡག་དེ་ཚོ་ཉེན་ཁ་ལ་མ་འཛེམས་པ་བྱས་བྱས་དེ་འདྲ་སྐུ་ལས་བསྐྱོན་བྱས་དེ་གནང་གི་ཡོད་རེད། ཨ་ནི་ལྷག་པར་དུ་འདི་གས་དེ་གནང་བ་ལ་བརྟེན་ནས་ད་ད་ལྟ་ཨ་མི་རི་ཀའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་བཞེངས་ཡག་འདི་གས་དེ་ནང་ལོགས་ལ་ཡ་ཨ་ནི་དེ་རྒྱུ་རྐྱེན་ད་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་ཟེར་བྱས་དེ་འདྲ་གསུངས་སོང་། ཡིན་པ་ཡིན་ནའི་ད་ད་ལྟ་བོད་ནང་ལོགས་ལ་ཡ་གནས་ཚུལ་མཁོ་སྤྲོད་བྱས་པའི་ཉེར་ལེན་ལ་བརྟེན་ནས་ཡང་ཅིག་གི་འཇུ་བཟུང་དོ་དམ་བྱས་པ་དང་བཀག་སྐྱིལ་བྱས་པ་དང་ཅིག་འཇུ་བཟུང་བྱས་པ་ཡིན་ན་ཡང་དེ་འདྲས་གལ་སྲིད་ཨ་ནི་ཉེས་པ་དེ་འདྲ་འཁེལ་བ་ཡིན་ན་ཁོང་ཚོ་ལ་ཡ་ཅིག་ཁྲིམས་ཆད་དེ་ཚོ་ཛ་དྲག་ལོས་ག་འདྲ་ག་འདྲ་འདྲ་བོ་དེ་འདྲ་ཕོག་གི་ཡོད་རེད་ལགས། ལགས་རེད། ད་ཉེ་ཆར་ཨ་རིས་གསུང་ཡ་དེ་ད་ག་རང་རེད། ད་ང་རང་ཡིན་ན་དེ་དྲན་འདུག་ད་ལྟ་ང་ཚོ་ཅིག་ཕྱི་ལོགས་ཀྱི་སྙན་ཐོ་དེ་ཚོའི་ནང་ལོགས་ལ་བོད་ནང་གི་གནས་སྟངས་ཏོག་ཙམ་དངོས་ཡོད་གནས་ཚུལ་གྱི་ཆ་ཏོག་ཙམ་ད་ཚོའི་ཆབ་སྲིད་ཀྱི་ཕྱོགས་ཡིན་ན་རེད། ཁོར་ཡུག་སྲུང་སྐྱོབ་ཡིན་ན་རེད། དེ་འདྲའི་གི་ཐོག་ནས་ད་གནས་ཚུལ་མང་པོ་དགོན་པ་དེ་ཚོའི་གནས་ཚུལ་ཡིན་ན་ཡང་གང་ལ་གང་འཚམ་ཅིག་རག་ད་ཡ་དེ་དངོས་གནས་དྲང་གནས་ཀྱི་བོད་ནང་གི་མི་དེ་གི་དེ་གི་བློས་བཏང་དེ་འདྲའི་ཅིག་གནང་ནས་སྤོབས་པ་དེ་འདྲའི་ཆེན་པོའི་ཐོག་ནས་ཁོང་ཚོ་ཡོད་ཚད་བློས་བཏང་གནང་ནས་གནང་བཞག་པ་དེ་གི་བཀའ་དྲིན་རང་རེད་དྲན་བསྡད་ཀྱི་ཡོད། ག་དུས་ཡིན་ན་དེ་དྲན་བསྡད་ཀྱི་ཡོད། ད་ག་རང་དངོས་ཡོད་གནས་ཚུལ་ཡ་ད་ག་རང་རེད་བསམ་གྱི་འདུག་ད་ནི་ད་ད་ལྟ་གནས་ཚུལ་དེ་གི་རྐྱེན་པས་གི་ཁྲིམས་ཆད་ག་འདྲ་བཏང་གི་ཡོད་རེད་ཟེར་ད་ཞེ་པོ་བཤད་མ་ཐུབ་པ་ཞེ་དྲག་ཡོད་རེད། ད་ང་རང་ད་ཅིག་ཤེས་རྟོགས་བྱུང་བའི་བརྒྱུད་རིམ་གི་ནང་ལོགས་ལ་དཔེར་ན་ཨ་ནི་ ད་སྲོག་ཁྲིམས་ཡན་ཆོད་བྱས་ནས་བྱུང་ཡོད་པ་རེད། དཔེར་ན་ཨ་ནི་གྲྭ་བློ་བཟང་དཀོན་མཆོག་ཟེར་ཡག་གི་གྲྭ་བ་ཅིག་ཡོད་རེད། དེ་ལ་རང་ལུས་མེར་སྲེག་གི་གནས་ཚུལ་ཕྱི་ལོགས་ལ་མཁོ་སྤྲོད་བྱས་པ་དང་། ཨ་ནི་དེ་མཁོ་སྤྲོད་བྱེད་ས་དེའང་ང་ཚོ་དང་འབྲེལ་བ་ཡོད་པ་གི་གནས་ཚུལ་གཅིག་དང་། དེ་ནི་རང་ལུས་མེར་སྲེག་བརྒྱུད་སྐུལ་བྱས་པ་རེད་ཟེར་ཡག་གི་རྒྱུ་མཚན་གི་འོག་ནས་ལོ་2་ནར་འགྱངས་གི་ནི་སྲོག་ཁྲིམས་བཅད་གི་ཡིན་ཟེར་ནས་རྒྱ་ནག་གཞུང་གིས་དེ་ཁྱབ་བསྒྲགས་བྱས་པའི་གནས་ཚུལ་བྱུང་བ་རེད། ད་དེ་ཕྱི་གོ་ལོ་2་མ་ཚད་ད་ལྟ་ལོ་མང་པོ་འགྲོ་བ་རེད། ཁོ་གི་གནས་ཚུལ་ཅི་གང་བཟོ་མཁན་ག་རེ་ཅི་ཡོད་མེད་ཨ་ནི་གནས་ཚུལ་གང་ཡང་ཤེས་རྟོགས་མེད་པ་ཆགས་ཚར་བ་རེད་ཅིག་རེད། ད་དེ་མ་ཡིན་པའི་གི་ད་ལོ་ད་ཉུང་ཤོས་དེ་ཕལ་ཆེར་ལོ་3་ཡིན་བསམ་སོང་། ད་ངས་ཤེས་རྟོགས་བྱུང་བའི་བརྒྱུད་རིམ་གི་ནང་ལོགས་ལ་དཔེར་ན་གྲྭ་བ་གཅིག་ལ་ཨ་ནི་རྩེད་མོ་རྩེ་ས་ཞིག་ནས་ཨ་ནི་གྲྭ་བ་ཁ་ཤས་ཅིག་ཨ་ནི་རྩོད་པ་འདྲ་ཅིག་ཤོར་ནས་ཨ་ནི་པུ་ལི་སི་སླེབས་ནས་སོང་། ཨ་ནི་ཐོག་ཁ་པར་དེ་ངང་ནས་ད་ཁྱོད་དེའི་ནང་ལོགས་ལ་ཨ་ནི་རང་ལུས་མེར་སྲེག་གི་ཅིག་གནས་ཚུལ་ཕྱི་ལོགས་ལ་བཏང་བཞག་ན་ཅིག་འདུག་ཟེར། ད་ཁོ་རང་ཞེ་པོ་ཅིག་དོགས་བྱུང་བས་ན་ཁོ་གི་ཁྱབ་བསྒྲགས་བྱེད་ས་དེ་ནང་ལ་ཅིག་བཞག་རེད་བསམ་པ་ཅིག་མ་གཏོགས་ཅིག་གཞན་ཧ་གོ་མ་སོང་ས་རུ་དེ་འདྲའི་ཅིག་གི་རྐྱེན་པས་གི་ལོ་3་ཁྲིམས་ཐག་བཅད་ཡོད་པ་རེད། ད་དེ་ཕལ་ཆེར་ཉུང་ཤོས་མིན་འགྲོ་བསམ་གི་འདུག་དེ་འདྲའི་བྱེད་དུས་ན་ད་མདོར་བསྡུས་པ་ཡིན་ན་ལོ་2-3་ནས་ཨ་ནི་སྲོག་ཁྲིམས་ཀྱི་བར་དུ་ཨ་ནི་ད་ལྟ་བར་དུ་ལོ་ཨ་ནི་ཁ་ཤས་ཅིག་གི་རིང་ལ་བོད་ནང་ཨ་ནི་ད་གནས་ཚུལ་མཁོ་སྤྲོད་བྱས་པའི་ཉེས་རིགས་ལ་བརྟེན་ནས་བྱུང་གི་ཡོད་རེད། དེ་འདྲའི་བྱེད་དུས་ན་གནས་སྟངས་ཧ་ལས་པའི་ཐབས་སྐྱོ་བོ་ཅིག་གི་འོག་ལ་ཡོད་རེད། ད་ཡིན་པ་ཡིན་ནའང་ད་གོང་དུ་ཞུས་པ་གཞིར་བཟུང་གི་བོད་ནང་གི་མི་དེ་གི་དེ་དངོས་གནས་དྲང་གནས་སྤོབས་པ་ཆེན་པོའི་ཐོག་ནས་ད་གནས་ཚུལ་ཅིག་ང་ཚོ་ལ་དེ་ཅིག་ཡར་ལབ་ཡོང་དུས་ཙམ་པ་ལ་ད་མི་མེ་སྲེག་གཏོང་ཕོད་ནི་ཅིག་གི་བློས་བཏང་དེ་འདྲས་ཅིག་གནང་ཚར་བ་ཡིན་ཙང་ད་གལ་ཆེ་ཡང་མི་འདུག་གནས་ཚུལ་དེ་ག་རང་རེད་ཤག་ཨ་ནི་ཁྱེད་རང་ཚོ་སུ་ཅིག་ཕར་བཤད་ས་བྱུང་ན་བཤད་ན་ཡག་པོ་འདུག་ཟེར་ནས་བློས་བཏང་དེ་འདྲས་བྱེད་ཡོང་དུས་ན་ད་གོང་དུ་ཁོང་གཉིས་གསུངས་པ་ནང་བཞིན་སེམས་ལ་ད་ཨ་ནི་དངོས་གནས་དྲང་གནས་ཅིག་བཤད་མ་ཤེས་པའི་ཚོར་བ་སྐྱོ་བོ་ཅིག་དང་ཨ་ནི་དཀའ་ངལ་ཆེན་པོ་ཅིག་ཡོང་དུ་ཡོང་གི་འདུག་དེ་ཡིན་ན་ཡང་ཕྱོགས་གཅིག་ནས་ཁོང་ཚོས་གི་ཅིག་བོད་སྤྱི་པའི་དོན་ལ་འགན་འཁུར་ཡ་དང་ཨ་ནི་སྤོབས་པ་དེ་ཡང་དགའ་འོས་འདྲ་བོ་ཅིག་ནས་དེ་རེད་ཤག་ནོ། ལགས་ལགས་སོ། ད་རེས་རྣམ་པ་གསུམ་ཨ་ནི་བཞུགས་སྒར་རྡ་རམ་ས་ལ་ནས་ང་ཚོ་ལ་ཡ་ཨ་ནི་དུས་ཚོད་གནང་བ་དེ་ཨ་ནི་ངའི་ལས་ཁུངས་ཀྱི་ལས་བྱེད་ཚང་མའི་ཚབ་ཞུས་བྱས། ད་ག་ནང་བཞིན་རླུང་འཕྲིན་གསན་མཁན་ཡོངས་ཀྱི་སྐུ་ཚབ་ཞུས་པའི་ཐོག་ནས་རྣམ་པ་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་ད་ལྟ་ཕྱི་ཟླ་5་པའི་ཚེས་པ་3་གྱི་སྔ་ནུབ་ལ་ཡ་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་གནང་པའི་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་འདི་འཁེལ་བསྡད་ཀྱི་ཡོད་རེད་ལ། ཨ་ནི་ཉིན་མོ་འདི་སྤྱིར་བཏང་ནས་ཅིག་གི་དམ་འཛིན་གནང་པའི་སྐབས་ལ་ཡ་འཛམ་བུ་གླིང་ནང་ལོགས་ལ་ཨ་ནི་གཞི་རིམ་གྱི་གསར་འགོད་རང་དབང་གི་ལྟ་གྲུབ་སྲུང་སྐྱོབ་བྱེད་ཡ་དང་དེ་ལ་ཡ་སྲུང་བརྩི་བྱེད་ཡ་དེ་དང་ཕྱོགས་མཚུངས་པའི་ཨ་ནི་ཅིག་གསར་འགོད་པ་རྣམ་པའི་ཕྱག་ལས་གནང་པའི་སྐབས་ལ་ཁོ་རང་ཚོའི་རང་དབང་ལ་ཡ་དོ་ཕོག་མ་ཡོང་པ། ཨ་ནི་དེ་དང་མཚུངས་པའི་ཡང་ཅིག་གསར་འགོད་ཀྱི་བརྒྱུད་ལམ་ནང་ལོགས་ལ་ཕྱག་ལས་གནང་མཁན་རེད། ད་འདིའི་ནང་ལོགས་ལ་ཡང་ཅིག་བོད་མཚོན་པའི་གི་ས་གནས་མང་པོ་ཞིག་ནང་ལོགས་ལ་ད་རང་ལུས་ཤོར་འགྲོ་མཁན་གྱི་ཨ་ནི་མི་སེར་གསར་འགོད་པ་ཞུ་ནའི་འདྲ་འདུག་གསར་འགོད་པ་མང་པོ་ཅིག་ཡོང་གི་ཡོད་རེད། ཁོ་རང་ཚོ་ལ་ཡ་ཆེ་བསྟོད་ཞུ་ཡས་ཀྱི་དུས་ཚིགས་འདི་ཆགས་འགྲོ་གི་འདུག་ཨ་ནི་རྣམ་པ་གསུམ་ད་རེས་ང་ཚོའི་ལས་རིམ་ཐོག་ལ་ཕེབས་པ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་གི་ལས་རིམ་མཇུག་མ་སྒྲིལ་གོང་ལ་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་བ་ཡིན། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུའི་ཐོག་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་ཐོག་གནས་སྟངས་འགྱུར་འགྲོས་ལྟར་བོད་ཀྱི་གནད་དོན་ཡང་ལོ་ཤས་ནང་བཟང་ཕྱོགས་ཀྱི་འགྱུར་བ་འགྲོ་སྲིད་པའི་རེ་བ་གནང་གི་ཡོད་ལུགས་གསུངས་འདུག་བོད་མདོ་སྨད་རྔ་པ་ཁུལ་ཁྱུང་མཆུ་རྫོང་མཐོང་སྨོན་སྡེ་བ་ནས་ཡིན་པའི་བོད་མི་དགྲ་འདུལ་ལགས་ཞུ་བར་རྒྱ་ནག་གཞུང་གིས་གསང་བའི་ཐོག་ནས་ལོ་13་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ང་ཚོའི་ལས་རིམ་འདི་རྒྱང་སྲིང་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་བྷི་རན་ཕ་ཝར་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ང་འཆི་མེད་ཡིན། ང་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། Channel 4.